རྒྱལ་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ང་ཚོའི་ལས་རིམ་དེའི་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་འདོན་པའི་2013ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་ནང་དོན་སྤྱི་དང་། ཐེངས་འདིའི་སྙན་ཐོའི་བརྗོད་གཞི་གཙོ་བོ་ཡིན་པའི་བོད་ནང་འབྲོག་པ་གནས་སྤོས་ཀྱི་སྲིད་བྱུས་འོག་ཏུ་བོད་མི་ཚོར་དཀའ་ངལ་ཇི་ཙམ་འཕྲད་ཀྱི་ཡོད་མེད་ཐོག་ལ་བགྲོ་གླེང་ཞུ་བ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་། ཡང་ཕ་ཡུལ་རྫ་ཆུ་ཁ་ནས་ཡོང་པའི་ཚེ་རིང་རྒྱ་མཚོ་ལགས་གཉིས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་བ་ཡིན། བགྲོ་གླེང་དངོས་སུ་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལེ་ཚན་ཐོག་ལ་གཟའ་འཁོར་གྱི་གསར་འགྱུར་ཁག་ཅིག་ཕྱོགས་བསྡུས་ཞུས་པའི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་དུ་འཛམ་གླིང་ཁྱོན་གྱི་རྒྱལ་ཁབ་ཁག་ཏུ་མི་མང་གི་རང་དབང་གནས་བབ་ཇེ་སྡུག་ཏུ་སོང་པའི་སྙན་ཐོ་ཐོན་པ། རྒྱ་ནག་གཞུང་གི་ལྟ་ཚུལ་དང་འགལ་བའི་ལས་འགུལ་བ་ཁྲིམས་རྩོད་པ་ཞི་ཀྲུང་ཡུང་སོགས་ལ་གཟའ་འཁོར་འདིའི་ནང་ཁྲིམས་ཐོག་ནས་ཞིབ་དཔྱོད་བྱས་པ། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་མཆོག་ལ་དམིགས་བསལ་སྣེ་ལེན་ཞུས་གནང་པ། དེ་བཞིན་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་རིའི་ནང་དུ་རྟེན་གཞི་བྱས་པའི་རང་དབང་ཁང་གིས་ཁ་ས་ཕྱི་ལོ་2013གྱི་ལོ་འཁོར་སྙན་ཐོ་བཏོན་པའི་ནང་། འཛམ་གླིང་ཁྱོན་དུ་འོས་བསྡུ་བའི་མང་གཙོ་མང་དུ་སོང་ཡང་སྔ་ལོའི་ལོ་ཡུན་ནང་མི་མང་གི་རང་དབང་ཇེ་སྡུག་ཏུ་སོང་ཡོད་པའི་སྙན་ཐོ་སྤེལ་ཡོད་པ་རེད། མི་མང་གི་རང་དབང་དཔེ་སྟོན་སླད་ཀྱི་ཚོགས་པ་དེས་འཛམ་གླིང་ཁྱོན་རྒྱལ་ཁབ་195དང་ས་ཁུལ་14ར་དབྱེ་སྟེ་ཞིབ་འཇུག་བྱས་ཡོད་འདུག་ཞིབ་ཕྲ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མི་རི་ཁའི་རང་དབང་ཞིབ་འཇུག་ཁང་གིས་ཕྱི་ལོ་2014ལོའི་སྙན་ཐོ་བཏོན་ཡོད་པ་དང་། འདས་པའི་ལོ་དེར་འཛམ་གླིང་མི་མང་གི་རང་དབང་བརླག་པའི་དཔེ་མཚོན་མཆོག་ཏུ་གྱུར་པ་དེ་ཨི་ཇིབ་ཡིན། ཨི་ཇིབ་ཀྱི་དམག་གིས་སྲིད་དབང་འཕྲོག་སྟེ་སྲིད་དོན་གྱི་ལྟ་བ་མི་མཐུན་པ་ཚོར་དྲག་གནོན་ཚབས་ཆེན་བྱས་ཡོད་ཅེས་འཁོད་ཡོད་པ་དང་། རང་དབང་ཞིབ་འཇུག་ཁང་གི་ཉམས་ཞིབ་པ་ཨར་ཆི་ཕུའུ་ཏིན་གྱིས་བཤད་པ་ལྟར་ན། མི་མང་གི་རང་དབང་འཕྲོག་མཁན་རྒྱལ་ཁབ་དེ་ཨི་ཇིབ་གཅིག་པུ་མིན་པ་རེད། We are at a time right now where the leaders of the authoritarian ད་ལྟ་ང་ཚོ་གཅིག་སྡུད་ཀྱི་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོ་སྔོན་དང་མ་འདྲ་བའི་གདེང་ཚོད་ཇེ་ཆེ་དང་། ཁོ་ཚོ་སྔར་ལས་ལྷག་པའི་སྤོབས་པ་ཞིག་རྒྱས་བཞིན་པའི་དུས་སྐབས་ཤིག་བརྒྱུད་བཞིན་ཡོད། ད་དུང་གདུག་རྩུབ་ཆེ་བའི་རྒྱལ་ཁབ་དེ་དག་མཉམ་འབྲེལ་བྱེད་པ་དང་། ཁོ་ཚོས་མཐུན་གྲོགས་སྒྲིག་བཞིན་ཡོད། Alliance of the repressive countries. རང་དབང་ཞིབ་འཇུག་ཁང་གི་སྙན་ཐོ་དེ་རྒྱལ་ཁབ་195དང་། ས་གནས་དམིགས་བསལ་ཅན་14ཆབ་སྲིད་དང་སྤྱི་དམངས་ཀྱི་རང་དབང་ཐོབ་ཐང་སྐོར་འཁོད་ཡོད་པས། ཉམས་ཞིབ་པ་ཨར་ཆི་ཕུའུ་ཏིན་གྱིས་སྤྱི་བསྡོམས་བརྒྱབ་པ་ལྟར་ན། འདས་པའི་ལོ་ངོ་བརྒྱད་ལ་བསྟུད་མར་མི་མང་གི་རང་དབང་ཐོབ་ཐང་སྔར་ལས་ཇེ་ཆུང་དུ་སོང་སྟེ། འཛམ་གླིང་གི་མི་འབོར་བརྒྱ་ཆ་60ཐམ་པའམ། མི་གྲངས་དུང་ཕྱུར་43ཙམ་རང་དབང་ཅུང་ཟད་ལས་མེད་པ་དང་། ཡང་ན་རང་དབང་གཏན་ནས་མེད་པའི་ཡུལ་གྲུ་ཁག་ཏུ་འཚོ་གནས་བྱེད་བཞིན་ཡོད་ཅེས་བཤད་ཡོད། The political elites don't have to use violence. They don't have to put ཆབ་སྲིད་ཀྱི་དབང་འཛིན་པ་ཚོས་རྟག་ཏུ་མི་མང་ལ་དྲག་གནོན་དང་། ཁོ་ཚོའི་མགོ་བོ་འབུར་བཅོམ་བྱེད་མི་དགོས་རུང་། དབང་འཛིན་པ་དེ་དག་གིས་ཆབ་སྲིད་ལ་དབང་སྒྱུར་བྱས་ཡོད་པ་དང་། ཁོ་ཚོས་རང་གི་ཁ་གཏད་པ་ཚོ་མཐའ་ཟུར་དུ་བཀར་ནས་ནུས་པ་མེད་པ་ཞིག་ལ་བསྒྱུར་ཐུབ་ཀྱི་ཡོད། ཨ་མི་རི་ཁའི་རང་དབང་ཞིབ་འཇུག་ཁང་གི་སྙན་ཐོ་དེ་ས་གནས་ཀྱི་ཆ་ནས་དབྱེ་ཞིབ་བྱས་པ་ལྟར་ན། ཡུ་རེ་ཤི་ཡའི་མངའ་ཁུལ་དུ་ཡོད་པའི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་རང་དབང་གཏན་ནས་མེད་པའི་རྒྱལ་ཁབ་སྡུག་ཤོས་གཉིས་ཡིན་པ་དང་། ར་ཤི་ཡ་དང་ཡུ་ཁུ་རེན་གྱི་གཞུང་གིས་གསར་འགོད་རང་དབང་ལ་དམ་དྲག་བྱས་ཏེ། ཡུ་རེ་ཤི་ཡའི་མངའ་ཁུལ་གྱི་མི་འབོར་བརྒྱ་ཆ་78རང་དབང་མེད་པའི་གནས་སྟངས་འོག་ཏུ་འཚོ་གནས་བྱེད་ཀྱི་ཡོད་པ་དང་། དཀྱིལ་ཤར་ས་ཁུལ་ལ་མཚོན་ན་སི་རི་ཡ་མངའ་ཁུལ་དེ་རང་དབང་གཏན་ནས་མེད་པའི་རྒྱལ་ཁབ་སྡུག་ཤོས་10ཐམ་པའི་ཁོངས་སུ་ཚུད་ཡོད་པ་མ་ཟད། དཀྱིལ་ཤར་ས་ཁུལ་གྱི་མི་འབོར་བརྒྱ་ཆ་83རང་དབང་མེད་པའི་གནས་སྟངས་འོག་ཏུ་འཚོ་གནས་བྱེད་ཀྱི་ཡོད་པ་དང་། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་མི་མང་ལ་རང་དབང་མེད་པའི་རྒྱལ་ཁབ་ཆེས་མཐའ་ཞན་དུ་རྒྱ་ནག་ཡིན་པས། ཕྱི་ལོ་2013ལོར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་མི་འབོར་བརྒྱ་ཆ་43རང་དབང་མེད་པའི་གནས་སྟངས་འོག་ཏུ་འཚོ་གནས་བྱེད་ཀྱི་ཡོད་ཅེས་འཁོད་འདུག་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གི་མི་འབོར་བརྒྱ་ཆ་35རང་དབང་མེད་པའི་གནས་སྟངས་འོག་ཏུ་ཚུད་ཡོད་པ་དང་། ཕྱི་ལོ་2014འདི་འཛམ་གླིང་མི་མང་གི་རང་དབང་དང་སྤྱི་དམངས་ཐོབ་ཐང་། གཏམ་བརྗོད་དང་གསར་འགོད་རང་དབང་སོགས་གང་འདྲ་ཞིག་ལ་འགྱུར་རྒྱུ་ཡིན་མིན་ངེས་གཏན་མེད་པར་གྱུར་ཡོད་པ་རེད། རྒྱ་ནག་གི་ཁྲིམས་རྩོད་པ་ཞི་ཀྲུང་ཡུང་སོགས་པ་སྲིད་གཞུང་གི་ལྟ་ཚུལ་དང་འགལ་བ་མི་མང་གི་ཐོབ་ཐང་རྩོད་ལེན་གནང་མཁན་ཁག་ཅིག་ལ་གཟའ་འཁོར་འདིའི་ནང་རྒྱ་ནག་གཞུང་གིས་ཁྲིམས་ཐོག་ནས་ཞིབ་དཔྱོད་བྱས་པའི་གནས་ཚུལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། རེས་གཟའ་ལྷག་པའི་ཉིན་པེ་ཅིང་དུ་ཡོད་པའི་ཁྲིམས་ཁང་ཞིག་གི་ནང་ཞུས་ཀྲིན་ཡུང་ལ་ཁྲིམས་བཤེར་བྱས་པའི་སྐབས། ཁྲིམས་ཁང་ཕྱི་ལ་གསར་འགོད་པ་དང་ཁོང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་ཁག་ཅིག་འདུ་འཛོམས་བྱས་འདུག་སྐུ་ཞབས་ཞུས་ཀྲིན་ཡུང་ནི་རྒྱ་ནག་ནང་སྐད་གྲགས་ཆེ་བའི་ཁྲིམས་རྩོད་པ་ཞིག་ཡིན་པ་མ་ཟད། ཁོང་གིས་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་བྱེད་པའི་ལས་ཀ་ཁག་ལ་གུས་བཀུར་ཞུ་མཁན་ཡང་ཧ་ཅང་མང་པོ་ཡོད། 我特意赶过来了，我来声援他，他是无罪的。 ཁྲིམས་ཁང་ཕྱི་ལ་ཡོད་པའི་བུད་མེད་རུས་མིང་ཞུས་བྱས་པ་འདིས། དེ་རིང་ངས་ཆེད་མངགས་ཞུས་ཀྲིན་ཡུང་ལ་རྒྱབ་སྐྱོར་ཞུ་བར་ཡོང་བ་ཡིན། ཁོང་གིས་ཁྲིམས་འགལ་གྱི་ལས་ཀ་གང་ཡང་བྱས་ཡོད་མ་རེད། དེའི་ལྡོག་ཕྱོགས་སུ་ཁོང་གིས་ང་ཚོ་མི་མང་དཀྱུས་མ་ཚོའི་ཐོབ་ཐང་ཆེད་དུ་ལས་ཀ་མང་པོ་ཞིག་བྱས་ཡོད་རེད་ཅེས་བརྗོད་འདུག་ཁྲིམས་ཁང་ནང་དུ་གསར་འགོད་པ་དང་ཕྱིའི་མི་སུ་ཡང་བཏང་མེད་པ་རེད། སྐུ་ཞབས་ཀྲང་ཆི་ཧྥང་ནི་ཞུས་ཀྲིན་ཡུང་གི་དག་འབུད་ཁྲིམས་རྩོད་པ་ཡིན་པས། ཁོང་གིས་ཁྲིམས་གཞིའི་གོང་དུ་བརྗོད་པར། 上周提出来申请五个证人出庭作证，不但没有得到法院的准许，结果呢， ཁོང་གིས་རྒྱ་ནག་གི་ཁྲིམས་ལུགས་གཞིར་བཞག་ཞུས་ཀྲིན་ཡུང་ལ་ནག་ཉེས་མེད་པའི་དཔང་རྟགས་བྱེད་མཁན་གྱི་མི་ལྔ་འཚོལ་ཡོད་པ་རྣམས་ཁྲིམས་ཁང་ནང་དཔང་རྟགས་བྱེད་པར་ཡོང་འཇུག་རྒྱུའི་ཚབ་ལ། གཞུང་གིས་མི་དེ་དག་ལ་དམ་དྲག་བྱས་ཡོད་པས། ཁྲིམས་དེ་ནི་དྲང་བདེན་ཡོང་ཡ་ཡོད་མ་རེད་ཅེས་བརྗོད་འདུག་ཁྲིམས་ཁང་ནང་དུ་ཞུས་ཀྲིན་ཡུང་གིས་ཁོང་ལ་ཁྲིམས་དྲང་པོ་ཞིག་ཡོང་གི་མེད་པའི་རྣམ་པ་མཚོན་རྒྱུའི་ཆེད་དུ། ཁྲིམས་ཁང་གིས་དྲི་བ་ཚང་མར་ལན་འདེབས་བྱས་ཡོད་མ་རེད་ཅེས་ཁོང་གི་ཁྲིམས་རྩོད་པས་ངོ་སྤྲོད་བྱས་འདུག་ཡང་ཁྲིམས་ཤིང་གི་ཉིན་དང་པོ་དེའི་རྗེས་སུ། སྐུ་ཞབས་ཞུས་ཀྲིན་ཡུང་གི་དག་འབུད་ཁྲིམས་རྩོད་པས། 在这个最后陈述阶段，许志永博士本来是打算做一个将近50分钟的一个。 ཁྲིམས་ཁང་ནང་ཞུས་ཀྲིན་ཡུང་གིས་ཁོང་གིས་སྔོན་ནས་བྲིས་པའི་འགོ་བརྗོད་དུ་རང་དབང་དང་དྲང་བདེན། བྱམས་བརྩེ་ཅེས་པའི་རང་གི་ལྟ་བ་མཚོན་པའི་རྩོམ་ཡིག་ཞིག་ཀློག་རྩིས་བྱས་པའི་སྐབས་ལ། ཁྲིམས་ཁང་གིས་བཀག་འགོག་བྱས་ནས། རྩོམ་འདི་ཐུང་ཐུང་ཞིག་ལས་ཀློག་ཐུབ་མ་སོང་ཅེས་ངོ་སྤྲོད་གནང་འདུག་ཡང་ཁྲིམས་ཁང་ཕྱི་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཕྱི་འབྲེལ་མི་སྣ་ཁག་ཅིག་ཡང་ཕེབས་ཡོད་པ་དང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་སྐུ་ཚབ་ཞིག་གིས། We have already expressed concerns about these cases. ང་ཚོ་ཕྱི་རྒྱལ་གྱི་ཕྱི་འབྲེལ་མི་སྣ་ཁག་ཅིག་ཁྲིམས་གཞི་དེ་ག་འདྲ་ཞིག་ཡོང་གི་ཡོད་མེད་ལ་ལྟ་ཞིབ་བྱེད་པར་ཡོང་བ་ཡིན། ཡིན་ན་ཡང་ཁྲིམས་ཁང་ནང་འགྲོ་བཅུག་གི་མི་འདུག་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་གནད་དོན་དེར་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་འདུག། The United States is deeply concerned that Chinese authorities are prosecuting prominent Chinese legal scholar Xu Zhiyong. ཡང་ཁྲིམས་ཁང་ཕྱི་ལ་ཕེབས་པའི་ཨ་མི་རི་ཀའི་གཞུང་ཚབ་ཁང་གི་སྐུ་ཚབ་དེས། རྒྱ་ནག་ནང་གི་ཁྲིམས་ལུགས་མཁས་པ་ཡིན་པའི་སྐུ་ཞབས་ཞུས་ཀྲིན་ཡུང་ནས། རྒྱ་ནག་ནང་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུའི་ལྟ་བ་བརྗོད་པ་དེར། ཁོང་ལ་རྒྱ་ནག་གཞུང་གིས་ཁྲིམས་ཆད་བྱེད་ཀྱི་ཡོད་པའི་གནད་དོན་དེར་ཨ་རིའི་གཞུང་གིས་དོ་སྣང་དང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་འདུག། Policies and actions. ཡང་རེས་གཟའ་ཕུར་བུའི་ཉིན་ཞུས་ཀྲིན་ཡུང་དང་མཉམ་དུ་རྒྱ་ནག་གི་སྤྱི་འབངས་གསར་པའི་ལས་འགུལ་ནང་ཞུགས་མཁན་ཀྲའོ་ཁྲང་ཆིང་དང་ཧའོ་ཤིང་ལ། པེ་ཅིང་གི་ཁྲིམས་ཁང་མི་འདྲ་བ་གཉིས་ནང་རྒྱ་ནག་གཞུང་གིས་ཉེས་འཛུགས་བྱས་འདུག་པ་དང་། ཁོང་གཉིས་ཀྱིས་ཀྱང་ཁྲིམས་ཁང་ནང་ཁྲིམས་འགལ་གྱི་ལས་ཀ་རྩ་བ་ནས་བྱས་མེད་པའི་དག་འབུད་བྱས་འདུག། ཁ་སང་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་མཆོག་ལ་དམིགས་བསལ་སྣེ་ལེན་གནང་པ་དང་། དེ་རིང་93ཚོགས་པས་ཁོང་གི་ཕྱག་དེབ་གསར་པ་དབུ་འབྱེད་གནང་འདུག། ཁ་སང་ཕྱི་ལོ་2014ཕྱི་ཟླ་དང་པོའི་ཚེས་23གྱི་ཕྱི་དྲོ་བཞུགས་སྒར་རྡ་རམ་ས་ལར་ཐོག་མར་བཀའ་ཤག་ཏུ་བཀའ་བློན་རྣམ་པ་དང་གསོལ་ཇར་གདན་འདྲེན་ཞུས་གནང་པའི་རྗེས་ལ། 1926གི་ལོར་ཆུ་ཤུར་རྫོང་གི་རྟ་ནག་གཞིས་ཀར་འཁྲུངས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་མཆོག་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་རྣམས་ལ་མཇལ་འཕྲད་དང་གསུང་བཤད་གནང་བར་གདན་འདྲེན་ཞུས་གནང་འདུག། གཉའ་ཁྲི་ཚོགས་ཁང་ཞེས་པའི་ཚོགས་ཁང་ཡོངས་ཁེངས་ཤིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་རྣམ་པ་ལྷན་རྒྱས་ཆེད་ཕེབས་ཀྱིས་ཀུན་གྱིས་བཙོན་འཇུག་སྡུག་སྦྱོང་ཇི་བཏང་ཡང་ཉག་ཙམ་མེད་པར་བོད་སར་རྒྱ་ནག་གི་བཙན་འཛུལ་དང་སྲིད་བྱུས་ལ་ཁ་གཏད་གནང་སྟེ། མི་ལོ་40མན་ཙམ་ངལ་རྩོལ་བསྒྱུར་བཀོད་སོགས་ཀྱི་བཙོན་ཆད་སྣ་ཚོགས་མྱོང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་མཆོག་གི་ལོ་རྒྱུས་དང་གསུང་བཤད་གསན་འདུག། ཐུགས་རྗེ་ཆེ་ཞུ་རྒྱུ་འདི་རིང་བ་ཞུ་བ་འདི་བཙོན་ལ་དུས་དང་དུས་ལུགས་དང་། ཁ་སའི་འདུ་ཚོགས་ཐོག་ཁོང་གིས་ངོ་སྤྲོད་གནང་བར། ཆུང་དུས་གཞུང་ཞབས་གནང་དུས་ཀྱི་བོད་ཡིག་ལ་སྦྱང་བརྩོན་གནང་ཡོད་པ་དང་། འོན་ཀྱང་50ང་གྲངས་ནང་རྒྱ་ནག་གིས་བོད་སར་བཙན་འཛུལ་བྱུང་པའི་རྗེས། 1960ནང་ཁོང་ཟས་ཤིང་སློབ་གྲྭར་དགེ་རྒན་གནང་མུས་ཅིག་གི་སྐབས་ལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་འཐབ་རྩོད་བྱ་རྒྱུའི་ལས་འགུལ་སྤེལ་དགོས་པ་རྒྱ་ནག་གཞུང་གིས་བཀོད་པ་བཏང་དུས་ཁོང་གིས་དང་ལེན་མ་གནང་སྟབས། བཙོན་འཇུག་གི་མནར་གཅོད་ཐོག་མ་དེ་འགོ་ཚུགས་པ་དང་། དེ་ནས་བོད་པའི་ཕྲུ་གུ་ཚོར་བོད་ཡིག་དང་བོད་ཀྱི་ལོ་རྒྱུས་སོགས་བསླབ་གནང་པའི་སྐབས། རྒྱ་མིའི་གསར་བརྗེའི་ལས་འགུལ་ཟེར་བ་དེར་ངོ་རྒོལ་གནང་པའི་ཉེས་མིང་དང་། ཡང་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་མདུན་དུ་བོད་རང་བཙན་གྱི་སྦྱར་ཡིག་སྦྱར་ན། སྦྱར་ཡིག་འཕྲེད་དར་ཐོག་འཁྱེར་ནས་སྐད་འབོད་བསྐྱོན། གྲྭ་བཞི་བཙོན་ཁང་དུ་ཕྱི་རྒྱལ་ལྟ་སྐོར་ཡོང་མཁན་གྱི་མདུན་ལ་བོད་རང་བཙན་གྱི་སྐད་འབོད་སོགས་བསྐྱོན་ནས། རྒྱ་ནག་གཞུང་གིས་བོད་སར་བཙན་འཛུལ་བྱས་པ་དང་སྲིད་བྱུས་ལག་བསྟར་བྱུང་པ་དེ་ཚོར་བློ་བརྟན་འགྱུར་མེད་ཀྱི་ཁ་གཏད་གནང་རྐྱང་གནང་པས། ཁོང་ལ་རྒྱ་ནག་གཞུང་གིས་དུས་བཀག་བཙོན་འཇུག་ཁྱོན་བསྡོམས་མི་ལོ་41ཙམ་བཏང་པ་གསུངས་འདུག། བོད་ལ་ལོག་ཡོང་རྒྱུ་མིན་པ་ཁས་ལེན་ན་ཨ་རིར་ཕེབས་ཐུབ་པའི་མཐུན་འགྱུར་བྱུང་དུས་དང་ལེན་མ་གནང་ཞིང་བཞུགས་སྐབས། བཙན་བྱོལ་བོད་གཞུང་གིས་དབུས་པའི་རྒྱལ་སྤྱི་ནས་རྒྱ་ནག་གཞུང་ལ་གནོན་ཤུགས་ཅི་ཆེ་བྱུང་པའི་རྗེས། མཐར་2002ཀྱི་ལོར་ཆ་རྐྱེན་མེད་པར་སྨན་བཅོས་ཀྱི་ངོ་བོ་ཐོག་གློད་གྲོལ་བཏང་པའི་རྗེས་སུའི་ཙར་ལན་ལ་བཞུགས་མུས་ཡིན་པ་རེད། ད་ལྟ་བཞུགས་སྒར་རྡ་རམ་ས་ལར་ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་ཕྱག་དེབ་ཀྱི་འགྲེམས་སྤེལ་དབུ་འབྱེད་གནང་བར་ཕེབས་ཡོད་པ་རེད། གསུང་བཤད་ཀྱི་མཐར། བོད་མིའི་རང་དབང་འཐབ་རྩོད་ཀྱི་སྒྲིག་འཛུགས་ཆེ་ཤོས་དེའི་ལས་བྱེད་རྣམས་ལ་སྐུ་ལས་བསྐྱོན་དང་སྐྱོན་མུས་ལ་ཡི་རངས་གནང་ཞིང་། སྤྱི་དོན་དེ་ཨང་དང་པོར་བཞག་པའི་ཐོག་ནས་ལྷག་བསམ་རྣམ་དག་གིས་བཀའ་གསུང་ཅི་སྒྲུབ་ཞུ་དགོས་པ་འབོད་སྐུལ་གནང་འདུག། དེ་རྗེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་དྲིན་ཡི་རངས་ཀྱི་མཇལ་དར་ཕུལ་ཞིང་། རྟ་ནག་འཇིགས་མེད་བཟང་པོ་མཆོག་དང་དེ་བཞིན་བོད་ཀྱི་ཆབ་སྲིད་བཙོན་པ་སྤྱི་དང་ལྷག་པར་ད་ལྟ་བོད་ནང་དཀའ་སྡུག་མྱོང་བཞིན་པའི་ཆབ་སྲིད་བཙོན་པ་ཚང་མར་གདུང་སེམས་མཉམ་སྐྱེད་ཀྱི་གོ་དུས་ཕུལ་གནང་འདུག། དེ་རིང་བཞུགས་སྒར་རྡ་རམ་ས་ལར་93གྱི་ཚོགས་པའི་གོ་སྒྲིག་འོག་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་ཕྱག་དེབ་དེ་དབུ་འབྱེད་མཛད་འདུག། ཉི་ཧོང་གི་སྲིད་བློན་གྱིས་ཨེ་ཤི་ཡའི་ནང་དུ་དྲག་ཤུགས་རྒྱ་སྐྱེད་སོང་བ་ལ་སྟངས་འཛིན་དགོས་པ་གཟའ་འཁོར་འདིའི་ནང་འཛམ་གླིང་དཔལ་འབྱོར་ཚོགས་ཆེན་སར་གསུངས་པའི་སྐོར་གཤམ་ལ་གཟིགས་རོགས་གནང་། འཛམ་གླིང་དཔལ་འབྱོར་གླེང་སྟེགས་ཅེས་མིང་བཏགས་པའི་གཞུང་འབྲེལ་མིན་པའི་ཚོགས་པས་སུད་སི་གི་མཛེས་ལྗོངས་ཌེ་ཝོ་སུ་ལོ་ལྟར་སྒྲིག་འཛུགས་བྱས་པའི་ཚོགས་འདུ་གཟའ་ལྷག་པའི་ཉིན་འགོ་བཙུགས་པའི་སྐབས་སུ། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བྷེ་དེ་ཉིད་གསུང་བཤད་གནང་མཁན་གཙོ་བོ་གཅིག་ཡིན་པ་དང་། འཛམ་གླིང་ཁྱོན་ནས་སྲིད་གཞུང་གི་འཐུས་མི་དང་སྲིད་དང་དཔལ་འབྱོར་ཤེས་ཡོན་སོགས་ཀྱི་སྡེ་ཚན་ནས་ལས་ཀྱི་སྣེ་མོ་བ་2000་ལྷག་ཙམ་ཉིན་བཞིའི་རིང་འདུ་ཚོགས་བྱས་པའི་མཛད་སྒོའི་ཐོག། དབྱིན་སྐད་དུ་ཨ་བྷེ་ནོ་མིག་ཞེས་འབོད་སྲོལ་ཆགས་པའི་སྐུ་ཞབས་ཨ་བྷེའི་ཉི་ཧོང་གི་དཔལ་འབྱོར་ཐོག་གི་སྲིད་བྱུས་ཀྱི་སྐོར་དང་། འདི་ལོ་སྟོན་ཁ་ཉི་ཧོང་དུ་གླ་འབབ་སྤར་རྒྱུ་ཡིན་པ་སོགས་ཉི་ཧོང་གི་དཔལ་འབྱོར་སྐོར་ངོ་སྤྲོད་གནང་བ་དང་། Wages will increase. དེ་སྐབས་རྒྱལ་ཁབ་དང་སྲིད་གཞུང་དེ་འདྲའི་མིང་ཐད་ཀར་བཏོན་མ་གནང་བར། ཨེ་ཤེ་ཡའི་གླིང་ཆེན་དུ་དྲག་ཤུགས་ཀྱི་རྒྱ་སྐྱེད་ལ་སྟངས་འཛིན་དགོས་པ་དང་། Military budget should be made completely transparent. དམག་དོན་ཐོག་འགྲོ་གྲོན་བཏང་འབོར་ཡོངས་བདེན་པ་དག་སྐྱེལ་བྱེད་ཐུབ་པའི་སྒྲིག་འཛུགས་ཅིག་གི་འོག་ལ་ཕྱི་གསལ་ནང་གསལ་བཟོ་དགོས་པ་གསུངས་འདུག། That can be verified. ད་དུང་གླིང་ཆེན་ཨེ་ཤི་ཡའི་སྟེང་ཞི་ལྷིང་འཁྲུག་ན། འཛམ་གླིང་ཁྱོན་ལ་ཤུགས་རྐྱེན་འདྲ་མིན་སྣ་ཚོགས་འབྱུང་རྒྱུ་རྣམས་དཔག་ཏུ་མེད་པ་འབྱུང་ཉེན་ཉེན་བརྡ་བཏང་གནང་འདུག། དེ་སྐབས་སྐུ་ཞབས་ཨ་བྷེས་ཉི་ཧོང་དང་རྒྱ་ནག་གི་འབྲེལ་ལམ་ནི་འཛམ་གླིང་དམག་ཆེན་དང་པོ་བརྒྱབ་པའི་སྔོན་དེར་དབྱིན་ཇི་དང་འཇར་མ་ནིའི་འབྲེལ་ལམ་དང་མཚུངས་བསྡུར་བྱས་ན་འདྲ་པོ་ཡོད་པ་གསུངས་འདུག། རྒྱ་ནག་གིས་ཁ་ས་ཉི་ཧོང་གི་དབུ་ཁྲིད་ཀྱིས་དམག་ཆེན་དང་པོ་བརྒྱབ་པའི་སྔོན་གྱི་གནས་སྟངས་ལ་མཚུངས་བསྡུར་དེ་ལྟར་བྱས་པ་ལས། དམག་དེའི་གོང་དུ་ཉི་ཧོང་གིས་རྒྱ་ནག་ལ་གང་བྱས་ཡོད་པ་ངོས་ལེན་ན་ལེགས་པ་འོང་ཞེས་དང་། 现在应该增加透明度的是日本，它应该向亚洲国家、向国际社会 ཕྱི་གསལ་ནང་གསལ་བྱེད་དགོས་མཁན་ནི་ཉི་ཧོང་རེད། ཉི་ཧོང་གིས་ཞི་འཇགས་ཀྱི་རྩ་ཁྲིམས་དེ་ལེགས་བཅོས་བྱེད་ཐབས་བྱེད་བཞིན་པ་དང་། དམག་དོན་སྟོབས་ཤུགས་གོང་འཕེལ་གཏང་ཐབས་བྱེད་བཞིན་པ་དེ་ཚོའི་དམིགས་ཡུལ་དངོས་གནས་གང་རེད་སོགས་ཕྱི་སྲིད་ལྷན་ཁང་གི་རྒྱུན་ལྡན་གསར་འགོད་དགོང་ཚོགས་ཐོག་བརྗོད་འདུག། 是要干什么？ まず、靖国神社について、大変な誤解がございますので。 ཌེ་ཝི་སུ་དྲི་བ་གཅིག་གི་ལན་ལ་སྐུ་ཞབས་ཨ་བྷེ་གིས་ཡ་སུ་ཀུ་ནི་ལྷ་ཁང་དེ་དམག་དུས་ཀྱི་ཉེས་ཅན་པ་དང་དམག་ཆེན་གཉིས་པའི་སྐབས་གྲོངས་པ་རྣམས་གཅིག་པུར་མིན་པར། དམག་ཆེན་དང་པོ་དང་ཉི་ཧོང་གི་མེ་ཇི་དམག་གི་ཚེ་འདས་རྣམས་ལ་སོགས་ལ་གུས་ཞབས་ཕུལ་གྱི་ཡོད་པ་གསུངས་ཤིང་། འཛམ་གླིང་གི་འགོ་ཁྲིད་གཞན་རྣམས་ལྟར་རང་གི་རྒྱལ་ཁབ་དོན་དུ་ཚེ་སྲོག་ཤོར་མཁན་རྣམས་ལ་གུས་ཞབས་དང་སྨོན་ལམ་བཏབ་འདོད་མ་གཏོགས་ཉེས་ཅན་པར་གུས་ཞབས་ཕུལ་མཁན་མིན་པ་གསུངས་ཡོད་པ་དེར་ཡང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་མོས་མཐུན་མེད་པར་ངོ་རྒོལ་ཁ་རྡུང་བཏང་འདུག། སྐུ་ཞབས་ཨ་བྷེ་ནི་འཛམ་གླིང་དཔལ་འབྱོར་གླེང་སྟེགས་ཀྱི་འདུ་འཛོམས་སར་གསུང་བཤད་གཙོ་བོ་གནང་མཁན་ཉི་ཧོང་གི་སྲིད་བློན་དང་པོ་ཆགས་ཀྱི་ཡོད་འདུག། སང་ཉིན་ནས་རྒྱ་གར་ལ་རྒྱ་གར་སྤྱི་མཐུན་རྒྱལ་ཁབ་བཙུགས་པའི་དུས་དྲན་མཛད་སྒོར་སྐུ་མགྲོན་གཙོ་བོ་གནང་པ་སོགས་ཀྱི་སླད་ཉིན་གསུམ་རིང་རྒྱ་གར་ལ་ཕྱོགས་ཕེབས་གནང་གི་འདུག། གཤམ་ལ་གཟའ་འཁོར་འདིའི་རིང་ལ་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཡུ་ཀེ་རེན་དུ་གཞུང་ལ་ངོ་རྒོལ་བྱེད་མཁན་དང་ཉེན་རྟོག་ཕན་ཚུན་འཐབ་པའི་དྲག་ཟིང་ཆེ་རུ་སོང་ཡོད་པ་སོགས་ཀྱི་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་འཛམ་གླིང་ལྷོ་གླིང་རྒྱལ་ཁབ་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་ཁེན་བེ་ར། མེལ་བོརན། སིད་ནི། བྷྲིས་བེན་སོགས་སུ་ཕྱོགས་ཕེབས་ཀྱིས་བོད་མི་དང་རྒྱ་རིགས། ཨོ་སི་ཀྲེ་ལི་ཡའི་ཡུལ་མི། གསར་འགྱུར་ལས་ཁང་། གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་སོགས་གནང་ཞིང་། རྒྱ་ནག་གཞུང་གི་འོག་ཏུ་བོད་ནང་གི་གནས་སྟངས་ཅི་འདྲ་ཡོད་པ་དང་། སྲིད་དང་དཔལ་འབྱོར། རིག་གཞུང་། ཆོས་དད། མི་རིགས་ཀྱི་ངོ་བོ་སོགས་གང་ཅིའི་ཐད་ནས་བོད་མིའི་ཁེ་ཕན་ཕོངས་པའི་སྲིད་བྱུས་ལག་བསྟར་ཡོད་པ་ངོ་སྤྲོད་ངང་། འཚེ་མེད་ཞི་བའི་ལམ་ནས་གཉིས་ཕན་དབུ་མའི་ཐབས་ལམ་གྱིས་དཀའ་རྙོག་སེལ་ཐབས་སྐོར་ངོ་སྤྲོད་གནང་བཞིན་འདུག། གཟའ་འཁོར་འདིའི་ནང་དུ་གྲོང་ཁྱེར་བྷྲིས་བེན་དུ་བོད་ཀྱི་དུས་ཆེན་གྱི་འདུ་ཚོགས་སར་བོད་དོན་སྐོར་གསུང་བཤད་གཙོ་བོ་བསྐྱངས་གནང་བཞིན་འདུག། ལི་ཐུ་ཨེ་ནི་ཡའི་གྲོས་ཚོགས་འཐུས་མི་ལི་ནཱ་ཏཱས་དོན་སི་ཀི་ཞུ་བའི་འགོ་ཁྲིད་མཐུན་འགྱུར་འོག་གཟའ་མིག་དམར་ཉིན་བྷྲ་སེལ་སི་དུ་ཡུ་རོབ་གྲོས་ཚོགས་ཁང་དུ། རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་འོག་ལ་བོད་ནང་གི་བོད་མིའི་གནས་སྟངས་ངོ་སྤྲད་པའི་དོན་གྲུབ་དབང་ཆེན་ལགས་ཀྱི་གློག་བརྙན་འཇིགས་བྲལ་བསྟན་པ་གནང་འདུག། ཤར་ཡུ་རོབ་ཀྱི་རྒྱལ་ཁབ་ཡུ་ཀེ་རེན་གྱི་རྒྱལ་ས་ཁིབ་ཏུ་གཟའ་འཁོར་འདིའི་ནང་ཉེན་རྟོག་པས་གཞུང་འཛིན་ཚོགས་པར་ངོ་རྒོལ་བྱེད་མཁན་མི་མང་ལ་མིག་ཆུའི་དུག་རླངས་དང་ཆུ་མདའ་སོགས་གཞུས་ཏེ་ངོ་རྒོལ་ཁ་གཏོར་ཐབས་བྱས་པ་དང་། ངོ་རྒོལ་བ་ཚོས་ཉེན་རྟོག་པར་རྡོ་དང་ཁྱིམ་དུ་བཟོས་པའི་འབར་རྫས་སོགས་གཞུས་ཏེ། ངོ་རྒོལ་བ་དང་ཉེན་རྟོག་ཕན་ཚུན་འཐབ་ནས་ཉུང་མཐར་མི་གསུམ་ལ་སྲོག་སྐྱོན་བྱུང་ཞིང་། ཨ་རི་དང་ཡུ་རོབ་སྤྱི་མཐུན་སོགས་ཀྱིས་ཇེ་འཕེལ་དུ་སོང་བའི་ཟིང་ཆ་དེ་མྱུར་དུ་མཇུག་སྒྲིལ་ཐུབ་དགོས་པ་གསུངས་ཤིང་། དྲག་སྤྱོད་ལ་ཁ་རྡུང་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། སི་རི་ཡའི་ཆབ་སྲིད་འཕོ་འགྱུར་གཏོང་ཕྱོགས་སྐོར་གྱི་རྒྱལ་སྤྱིའི་གྲོས་མོལ་ཚོགས་ཆེན་གཉིས་པ་སུད་སི་གི་གྲོང་ཁྱེར་ཇི་ནི་ཝར་འཚོགས་རྒྱུ་ནས་གྲུབ་འབྲས་དེ་ཙམ་གྲུབ་ཉེན་མེད་པའི་སྣང་ཚུལ་ཅིག་གཟའ་ལྷག་པའི་ཉིན་རྒྱལ་ཁབ་40་ལྷག་གི་འཐུས་མིས་གྲོང་ཁྱེར་མོན་ཊི་རལ་དུ་འཚོགས་པའི་ཚོགས་འདུའི་རྗེས་ཚོར་སྣང་ཐོན་པའི་རྗེས། ཁ་སང་ཨ་རབ་མཐུན་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་སི་རི་ཡའི་གནད་དོན་ཐོག་གི་དམིགས་བསལ་སྐུ་ཚབ་ལག་ཏར་བ་ར་མི་ཡིས་སི་རི་ཡའི་བ་ཤར་ཨལ་ཨ་སཱད་ཀྱི་སྲིད་གཞུང་གི་འཐུས་མི་དང་ཕྱོགས་འགལ་ཁ་གཏད་ཚོགས་པའི་འཐུས་མི་གཉིས་དང་ཟུར་དུ་མཇལ་འཕྲད་གནང་ཡོད་འདུག། ཕྱོགས་དེ་གཉིས་གཟའ་ལྷག་པའི་ཉིན་ཕན་ཚུན་ཐེངས་དང་པོར་ཐུག་པའི་སྐབས་དང་འབྲེལ་ཚོར་ཤུགས་ཆེ་བའི་ལྷན་ཚོགས་ཅིག་བྱུང་ཡོད་འདུག། བ་ལུ་ཅི་སི་ཐན་གྱི་རྒྱལ་ས་ཁྭ་ཏར་གཟའ་ལྷག་པའི་ཉིན་འཛམ་གླིང་རྐང་འཁོར་སྐོར་སྐྱོད་པ་སི་པེན་གྱི་ཧ་བི་ཡ་ཁོ་ལོ་ར་ཏོ་སླེབས་སྐབས་སྲུང་བྱར་ཡོད་པའི་པ་ཀི་སི་ཐན་གྱི་ས་མཚམས་བདེ་འཇགས་དམག་མི་ཁྱུ་དར་ལ་མེ་མདའ་གཞུས་ཏེ་བདེ་འཇགས་དམག་མི་དྲུག་ལ་སྲོག་སྐྱོན་བཏང་འདུག། གཟའ་མིག་དམར་གྱི་ཉིན་ས་ཁུལ་དེ་རང་དུ་ཁ་ཆེ་ཤི་ཡ་གནས་སྐོར་བ་ཨི་རན་ནས་ལོག་ཡོང་མཁན་གྱི་སྤྱི་སྤྱོད་རླངས་འཁོར་ལ་དྲག་པོའི་འཚེ་བ་བྱས་ཏེ་ཉུང་མཐར་མི་28་ལ་སྲོག་སྐྱོན་བཏང་འདུག། བ་ལུ་ཅི་སི་ཐན་གྱི་ས་ཁུལ་ནས་པ་ཀི་སི་ཐན་ལ་རང་སྐྱོང་ཆེ་བའི་འཐབ་རྩོད་བྱུང་གི་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་ཞིབ་ཅིང་ཕྲ་བ་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་རྣམས་དུས་རྟག་ཏུ་གསན་གཟིགས་གནང་གི་ཡོད། ཡང་ང་ཚོའི་བགྲོ་གླེང་དངོས་སུ་འགོ་འཛུགས་མ་ཞུས་པའི་གོང་དེར་དྲ་རྒྱའི་ནང་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་གང་ཡོད་ངོ་སྤྲོད་ཆེད་ཀྱི་ང་ཚོའི་དྲ་སྣང་གི་བོད་ལས་རིམ་གཟིགས་རོགས་གནང་། དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་ང་ཚོ་བསྐྱར་དུ་མཇལ་བྱུང་། ཁྱོད་ཚོ་བདེ་མོ་ཡིན་ན། ཉེ་བའི་ཆར་བོད་ཀྱི་སྙན་ངག་གི་གློག་རྡུལ་འབྲི་དེབ་ཐོག་མ་དྲ་ལམ་དུ་འགྲེམས་སྤེལ་བྱས་ཡོད་ལ། ད་ལྟ་བསྐྱར་དུ་བོད་ཀྱི་གློག་རྡུལ་འབྲི་དེབ་ཀྱི་བརྩམས་སྒྲུང་གི་དེབ་ཚོགས་དང་པོ་དེ་ཡིན་ན་དྲ་ལམ་དུ་རིན་པ་མི་དགོས་པའི་ཐོག་ནས་འགྲེམས་སྤེལ་བྱས་འདུག། འབར་ཤིན་མུ་འབྲེལ་འཕྲུལ་དེབ་རྩོམ་སྒྲིག་པས་ཐེངས་འདིར་བོད་ནང་གི་བརྩམས་སྒྲུང་རྩོམ་པ་པོ་སྐད་གྲགས་ཅན་ཚེ་རིང་དོན་གྲུབ་དང་། ཧུ་ར་འཇའ་པེ་གཙོ་བྱས་པའི་བོད་ཕྱི་ནང་གི་རྩོམ་པ་པོ་གི་བརྩམས་སྒྲུང་གི་དེབ་10་ཕྱོགས་བསྒྲིགས་ཀྱིས། ཁྱེད་རང་གི་རྒྱ་ཡིག་གི་དཔེ་དེབ་དང་བོད་ཡིག་ཟིན་བྲིས་བྱས་ནས་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱས་ཏེ་ལྟ་ཀློག་བྱ་ཐུབ་ཀྱི་འདུག། ད་ནམ་རྒྱུན་དུ་དེབ་ཀློག་པ་ལ་དགའ་བོ་ཡོད་མཁན་དང་དམིགས་བསལ་གྱི་བརྩམས་སྒྲུང་གི་དེབ་ཀློག་མཁན་དགའ་བོ་ཡོད་མཁན་ཚོར་མཚོན་ན། ད་ཐེངས་འདིར་གློག་རྡུལ་འཕྲུལ་དེབ་ཀྱི་རྣམ་པ་གི་བརྩམས་སྒྲུང་གི་དེབ་ཚོགས་ཐོག་མ་འདི་ཕྱི་ལ་ཐོན་པ་འདི་ཡིན་ན་གཏམ་བཟང་ཅིག་རེད་འདུག། དེ་ནས་ད་ཡང་ཟླ་བ་འདིའི་ནང་དུ་གསེར་རྟ་བླ་རུང་སྒར་གྱི་མཁན་པོ་འཇིགས་མེད་ཕུན་ཚོགས་ལགས་སྐུ་གཤེགས་ཏེ་ལོ་ངོ་10་འཁོར་བཞིན་པར་བོད་ཕྱི་ནང་གི་དྲ་ལམ་དུ་རྗེས་དྲན་བྱེད་བཞིན་པ་ལ་འདྲ་པར་དང་སྦྱར་བྱང་མང་པོ་ཅིག་མཐོང་རྒྱུ་ཡོད་གི། རྒྱ་ནག་གི་ཝེ་པོ་དྲ་ཚིགས་དང་བོད་ཡིག་ཟིན་བྲིས་ཁག་དེ་བཞིན་ངོ་དེབ་བམ་ཧྥེ་སི་བུག་ལ་སོགས་པའི་དྲ་ངོས་སུ་བོད་དང་རྒྱ། ཕྱི་རྒྱལ་བ་བཅས་ཀྱིས་མཁན་པོ་འཇིགས་མེད་ཕུན་ཚོགས་ལགས་ལ་སྙན་ངག་གི་བསྟོད་པ་ཕུལ་བ་དང་། ཡང་ཁོང་སྐུ་འཚོ་བཞུགས་སྐབས་ཀྱི་མཛད་རྗེས་དང་བཀའ་སློབ་ཀྱི་སྦྱར་བྱང་སྤེལ་བ་སོགས། འདས་པའི་གཟའ་འཁོར་གཉིས་ཙམ་གྱི་རིང་ལ་མཁན་པོ་འཇིགས་མེད་ཕུན་ཚོགས་ལགས་སྐུ་གཤེགས་པར་མྱ་ངན་དང་རྗེས་དྲན་རྒྱ་ཆེར་གནང་སོང་། མཁན་པོ་འཇིགས་མེད་ཕུན་ཚོགས་ལགས་ནི་དེང་དུས་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ཀྱི་ཕུལ་བྱུང་མི་སྣ་ཅིག་ཡིན་པ་དང་། ཡང་ཁོང་གིས་སྐད་ཡིག་དར་སྤེལ་དང་རྒྱུན་འཛིན་གྱི་ཐད་ལ་བཀའ་སློབ་ནན་པོ་མང་པོ་ཅིག་གསུངས་མྱོང་བས། དེ་རིང་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་ཡིན་ན་ཡང་ཁོང་རྗེས་དྲན་གྱིས་སྐད་ཡིག་དང་འབྲེལ་བ་གི་བརྗོད་གཞི་ཅིག་བདམས་ཡོད། བོད་སྐད་ཡིག་མི་ཉམས་རྒྱུན་འཛིན་དང་དར་སྤེལ་གཏོང་བ་ལ་ཐབས་ལམ་མང་པོ་ཅིག་ཡོད་པ་ལས། བོད་ནང་གི་བོད་གཞས་རྣམས་ནི་དེའི་ཁྲོད་ཀྱི་ལག་ཆ་གཅིག་ཆགས་ཡོད་རེད། དེ་བཞིན་ད་ལྟ་བོད་གཞས་དྲ་ལམ་དུ་དར་བ་ནི་དེ་ལས་ཀྱང་སྐད་ཡིག་ལ་ཕན་ནུས་མང་པོ་ཅིག་ཐེབས་ཡོད་པ་དྲ་ལམ་དུ་བོད་མི་ཚོས་དཔྱད་བརྗོད་སྤེལ་གྱི་འདུག། དྲ་གྲོགས་མང་པོ་ཅིག་གིས་བོད་གཞས་ཀྱིས་སྐད་ཡིག་སྲུང་སྐྱོབ་དང་མི་རིགས་སློབ་གསོ། མི་རིགས་མཐུན་སྒྲིལ། ཀུན་སྤྱོད་ལ་སོགས་པར་ཕན་ནུས་ཆེན་པོ་ཡོད་པའི་དཔྱད་གཏམ་སྤེལ་སོང་ལ། བོད་གཞས་དྲ་ལམ་དུ་དར་བ་ནས་དྲ་རྒྱ་བེད་སྤྱོད་གཏོང་ཐུབ་པའི་ཁོར་ཡུག་ཏུ་བོད་ཀྱི་ན་གཞོན་ཚོར་བོད་སྐད་ཡིག་གི་མིང་ཚིག་བེད་སྤྱོད་གཏོང་ཕྱོགས་སོགས་ལ་ཡང་ཕན་ནུས་ཐོན་ཡོད་པར་དཔྱད་བརྗོད་སྤེལ་འདུག། དེ་དང་འབྲེལ་ནས་ཡང་དྲ་གྲོགས་ཁ་ཤས་ཀྱིས་བོད་གཞས་ཀྱི་གཞས་ཚིག་རྣམས་བརྙན་པར་གྱི་ནང་སྦྱོར་སྐབས་སྒྲིག་སྦྱོར་བས་དག་ཆ་ལ་གཟབ་གཟབ་བྱ་དགོས་པར་བསམ་ཚུལ་སྤེལ་མཁན་ཡང་འདུག། དེ་ནས་ད་དུས་རྒྱུན་དུ་དྲ་ལམ་གྱི་བོད་གཞས་ལ་དོ་སྣང་བྱེད་མཁན་དང་བོད་ཀྱི་སྐད་ཡིག་གི་ཐད་ནས་བོད་ཡིག་རྩོམ་སྒྲིག་པ་རྨེའུ་དཀོན་རྒྱམ་ལགས་སུ་དྲ་ལམ་དུ་བོད་གཞས་དར་བ་ནས་བོད་གཞས་ཀྱི་གཞས་ཚིག་ལས་བོད་ཀྱི་སྐད་ཡིག་ལ་ཤུགས་རྐྱེན་ག་འདྲ་ཐེབས་ཡོད་མེད་ཀྱི་ཐད་ལ་བཀའ་འདྲི་ཞུས་སྐབས་ཁོང་གིས་གསུངས་དོན། སྤྱིར་བཏང་གི་ད་ལྟ་གི་བོད་ཕྱི་ནང་ཆ་ཚང་གི་གཞས་བཏང་ནས་དུ་སོ་གི་དེ་རིང་ཁ་སང་དྲ་བའི་བརྒྱུད་ལམ་ལ་སླེབས་ཡོད་རེད། དྲ་བའི་བརྒྱུད་ལམ་ལ་སླེབས་པ་ནང་བཞིན་གི་ནི་དེ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད། གང་ཡིན་ཟེར་ན་བོད་ཀྱི་སྐད་ཡིག་གཅིག་གྱུར་དང་ཨ་ནི་ལུང་པ་སོ་སོ་གི་ཡུལ་སྐད་ཙམ་མ་ཡིན་པ་ནི་སྤྱི་ཡོངས་ཀྱི་སྐད་གཅིག་གྱུར་གྱི་ཆགས་ཡོད་རེད། གཉིས་ནས་བོད་ཀྱི་བརྡ་སྤྲོད་རིག་གཞུང་ཟེར་ཡ་དེ་ཁོ་རང་གི་དམིགས་བསལ་གྱི་རིག་གནས་རིག་གཞུང་གི་སྡེ་ཚན་ཅིག་ཡིན་དུས་ཁོ་ལ་དམིགས་བསལ་གྱི་གཏིང་ཟབ་ཆ་ཅིག་དང་ཁོ་ལ་དམིགས་བསལ་གྱི་གལ་ཆེའི་རང་བཞིན་ཅིག་ཡོད་རེད། ཡིན་ན་ཡང་འདི་སྤྱི་དམངས་ཡོངས་ཀྱི་ཧ་གོ་ཡ་ལམ་སང་ཧ་གོ་ཡ་གི་དེ་འདྲའི་གི་རིག་གཞུང་ཅིག་མ་རེད། ཡིན་ན་ཡང་གཞས་ཀྱི་བརྒྱུད་ལམ་དེ་གི་བརྒྱུད་ནས་ཨ་ནི་སྤྱི་དམངས་ཡོངས་ཀྱི་ཡང་ཧ་གོ་བ་དང་ཚིག་སླ་བོ་དང་བརྡ་སྤྲོད་ཀྱི་གཞུང་དང་མཐུན་པ་གི་དེ་གི་སྤྱི་དམངས་ཡོངས་ཀྱི་སྐད་ཡིག་གི་བེད་སྤྱོད་གཏོང་ཕྱོགས་ཀྱི་ཚར་ཚད་ཅིག་ལ་ནི་ངེས་པར་དུ་ཕན་ཐོགས་ཡོད་རེད་བསམ་གི་འདུག། ལྷག་པར་དུ་གཞས་ཀྱི་ བརྒྱུད་ལམ་འདིའི་ཐོག་ནས་གི་བོད་མི་རིགས་ལ་མཐུན་སྒྲིལ་དང་། ལྷག་པར་དུ་བོད་མི་རིགས་ཀྱི་རང་གི་ངོ་བོ་དང་འདུ་ཤེས་དང་། ཨ་ནི་དེ་ཚོ་ཆ་ཚང་ལ་སྐུལ་འདེད་དང་། ཨ་ནི་དེ་ལ་སེམས་ཤུགས་སྤར་ཡ་དང་། དེ་གི་འོས་འགན་དུ་སོ་སོ་ལ་འཁུར་དགོས་ཡ་དེ་དམིགས་བསལ་གྱི་འདིའི་ཐོག་ནས་གི་ཡོངས་ཁྱབ་རང་བཞིན་གྱི་ཨ་ནི་གི་སྐད་ཡིག་གི་ད་ལྟ་གི་གཞས་བཏང་ཡ་གི་སྐད་ཡིག་གི་བརྒྱུད་ལམ་དེའི་ཁྲོད་ནས་གི་ཨ་ནི་དམིགས་བསལ་གྱི་ཚང་མ་ལ་ཡང་གསལ་འདེབས་ཅིག་བྱས་ཡོད་རེད་བསམ་གྱི་འདུག། རྨེའུ་དཀོན་རྒྱམ་ལགས་ཀྱིས་གསུངས་པ་ལྟར་དུ་བོད་གཞས་ཀྱི་གཞས་ཚིག་ཁག་དྲ་ལམ་དུ་དར་བ་ནས། ཕྱོགས་གཅིག་ནས་བོད་ནང་ཁུལ་གྱི་ཆོལ་ཁ་གསུམ་གྱི་སྐད་དང་ཡི་གེ་བཀོལ་སྤྱོད་བྱེད་སྟངས་ཀྱི་ཐད་ལ་གཅིག་གྱུར་ཡོང་བ་ལ་ནུས་པ་ཐོན་ཡོད་པ་མ་ཟད། ཡང་བོད་ཕྱི་ནང་གཉིས་སུ་སྐད་ཡིག་གི་བཀོལ་སྤྱོད་ལ་གཅིག་གྱུར་གྱི་ཟམ་པ་ལྟ་བུ་ཞིག་བཟོས་ཡོད་པ་དང་། རྒྱུན་ལྡན་འཚོ་བ་གི་ནང་དུ་ཡིན་ན་ཡང་སྐད་ཡིག་བེད་སྤྱོད་གཏོང་བའི་ཚད་ཇེ་མཐོར་སོང་ཡོད་པ་རེད་འདུག། དེ་བཞིན་ད་སྐབས་གྲོང་ཁྱེར་གྱི་ནང་གི་བོད་མི་མང་པོ་ཅིག་གིས་བོད་ནང་གི་བོད་གཞས་རྣམས་ལ་དགའ་བོ་བྱེད་པ་ལྟར་དུ། སོ་སོས་དེ་བསྐྱར་ལེན་བྱས་ཏེ་དྲ་ལམ་དུ་ཡར་འཇུག་བྱེད་བཞིན་ཡོད། པ་སངས་སྒྲོལ་མ་ལགས་ནི་རྒྱུན་དུ་ནས་བོད་ནང་གི་གཞས་བསྐྱར་ལེན་གྱིས་དྲ་ལམ་དུ་ཡར་འཇུག་བྱེད་མཁན་གྱི་གྲས་ཤིག་རེད་ལ། མཚམས་འདི་ནས་ང་ཚོས་པ་སངས་སྒྲོལ་མ་ལགས་ཀྱི་བརྙན་པར་ཞིག་ལ་མཉམ་དུ་ལྟ། པ་སངས་སྒྲོལ་མ་ལགས་ཀྱིས་བོད་ནང་གི་གཞས་དེ་ཚོ་བསྐྱར་ལེན་བྱས་ཏེ་དྲ་ལམ་དུ་བརྙན་པར་ཡར་འཇུག་བྱས་པ་དེ་ལ་དྲ་གྲོགས་མང་པོ་ཅིག་གི་དགའ་བསུ་ཐོབ་བཞིན་འདུག། ངས་པ་སངས་སྒྲོལ་མ་ལགས་སུ་བོད་ནང་གི་གཞས་བསྐྱར་ལེན་བྱས་ཏེ་བརྙན་པར་དྲ་ལམ་དུ་འདྲེན་བཀོད་བྱེད་དོན་གང་ཡིན་མིན་གྱི་ཐད་ལ་སྐད་ཆ་དྲིས་ཡོད། རྒྱ་གར་ནང་གི་སྐད་ཡིག་ད་བོད་པའི་སློབ་གྲྭ་ཡི་སྐད་ཡིག་གནས་སྟངས་དང་། ཨ་ནི་ཕྱི་རྒྱལ་ནང་གི་ཨ་ནི་ད་བོད་ཡིག་སྐད་ཡིག་གནས་སྟངས་དེ་ཚོ་ཏོག་ཙམ་ཧ་གོ་སོང་། ཨ་ནི་དེ་བྱས་ནས་ཨ་ནི་གཞས་ད་ང་རང་ནམ་རྒྱུན་ནས་གཞས་བཏང་ཡ་ལ་དགའ་བོ་ཡོད་ར་ཡ། ཨ་ནི་གཞས་བཏང་ཡ་ལ་དགའ་བོ་བྱས། ཨ་ནི་དེའི་སྐབས་ལ་ཅིག་བོད་ནང་གི་བོད་གཞས། བོད་ནང་གི་གཞས་དེ་ཚོ་ད་ཅིག་ཚིག་མཐོ་པོ་དང་། ཨ་ནི་ཅིག་སོ་སོ་ལ་ཅིག་ད་ཚོར་བ་འདྲ་བོ་ཅིག་སྤྲད་ཡོང་གི་འདུག་བ། ཨ་ནི་དེ་བྱས་ནས་ད་དེ་འདྲའི་ཐོག་ནས་ཨ་ནི་ཁོང་ཚོ་ལ་ཅིག་དེའི་སྐབས་ལ་གདངས་དེ་ཚོ་སྙན་པོ་འདུག་ར། དེ་བྱས་ཙང་ཨ་ནི་ཁོང་ཚོ་ལ་ཏོག་ཙམ་ཅིག་ད་དེ་འདྲའི་ཐོག་ནས་ཅིག་ད་ཅིག་དབྱིངས་ལས་འདྲ་བོ་ཅིག་དང་ཨེ་འདྲས་ཅིག་བྱུང་རོགས་བྱས་ན་བསམ་བྱས། ཨ་ནི་ད་ང་རེད་ད་ང་གཞས་བཏང་ཡ་མཁས་པོ་དང་དེ་འདྲས་ད་གང་ཡང་མེད་ར་ཡ། ད་གང་ཅིའི་ཐོག་ནས་ད་ཅིག་སློབ་སྦྱོང་དང་གང་ཅིའི་ཐོག་ནས་ད་ཅིག་མཁས་པོ་དེ་འདྲས་ད་ཅིག་མེད་ར་ཡ། ཨ་ནི་དེ་བྱས་ནས་ཡིན་ན་ལ་ད་དེ་འདྲས་ཀྱི་ཐོག་ལ་ཨ་ནི་ཅིག་ཕན་ཅིག་ཐོགས་རོགས་བྱས་ན་བསམ་བྱས། ཨ་ནི་ཅིག་ད་ཅིག་ཏོག་ཙམ་ཏོག་ཙམ་འདྲ་བོ་ཅིག་བཏང་གི་ཡོད་ཕེ་སི་བུག་ནང་ལ། པ་སངས་སྒྲོལ་མ་ལགས་ནི་སྟོད་མངའ་རིས་ནས་སྐྱེས་ཤིང་། བོད་ནང་དུ་སློབ་སྦྱོང་གི་གོ་སྐབས་རག་མེད་པ་དང་། དེའི་རྗེས་སུ་རྒྱ་གར་དུ་ཡོང་ནས་ལོ་7ལ་ད་བོད་ཕྲུག་ཁྱིམ་སྡེ་ནས་ཨ་མ་གནང་མྱོང་ཡོད་འདུག། ད་ལྟ་ཨོ་སི་ཁྲུ་ལི་ཡ་ལ་གནས་སྡོད་བྱེད་མཁན་གྱི་བོད་ཀྱི་བུད་མེད་ཅིག་རེད། དེ་ནས་ད་ཉེ་བའི་ལོ་ཤས་ཀྱི་ནང་དུ་བོད་ནང་དུ་ད་བོད་གཞས་སྐད་གྲགས་ཅན་མང་པོ་ཅིག་བྱུང་ཡོད་པ་ལས། གངས་ཅན་པ་ཞེས་པའི་གཞས་དེ་ཡིན་ན་བོད་ཁམས་ཡོངས་སུ་ཁྱབ་སྟེ་མི་རྣམས་ཀྱི་དགའ་མོས་ཆེན་པོ་ཅིག་ཐེབས་ཡོད་པ་རེད། དེ་ནས་བཟུང་གངས་ཅན་པ་ཞེས་པ་གི་གཞས་གཏོང་མཁན་སྒྲོལ་མ་སྐྱབས་ལགས་ཀྱི་མཚན་ལ་ཡང་གངས་ཅན་པ་སྒྲོལ་མ་སྐྱབས་ཅེས་འབོད་བཞིན་ཡོད། ཉེ་བའི་ཆར་གངས་ཅན་པ་སྒྲོལ་མ་སྐྱབས་ལགས་ཀྱི་གཞས་ཚིག་དང་གདངས་གསར་བ་ཡིན་པའི་ཐང་སྨུག་སྦྲ་ཆུང་ཟེར་ཡ་གི་གཞས་ཅིག་འདུག། དེ་ལ་ང་ཚོས་མཉམ་དུ་ལྟ། དམར་པོ་མེ་ཡི་ཞིང་ལ་མི་ཚེ་དེ། ངའི་ས་འཛིན་གྱི་དགའ་ཚལ་ནས་ལྷུང་སོང་། བྱམས་སེམས་ཀྱི་གཏན་འདུན་ཉར་ནས། སྲིད་པའི་རྩེ་ན་མེ་ལྕེ་བཞིན་དུ་མཆེད། ཐང་སྨུག་སྦྲ་ཆུང་། ཐང་སྨུག་སྦྲ་ཆུང་། ངའི་མཐོང་ལམ་གྱི་བརྩེ་བའི་འོད་ཆེན་དྲོན་མོ། དབྱངས་གསལ་གྱིས་བསྐྱངས་པའི་རྡོ་རྗེའི་ཕ་ལམ། སུ་དང་གང་གི་སྐྱབས་སུ་ཡིན། ད་གངས་ཅན་པ་སྒྲོལ་མ་སྐྱབས་ལགས་ལ་རྩམ་པ་དང་ཕ་ཡུལ་ལ་སོགས་པ་གི་ཚབ་མཚོན་གྱི་གླུ་གཞས་མང་པོ་ཡོད་པ་ལས། ཐང་སྨུག་སྦྲ་ཆུང་ཟེར་ཡ་གི་གཞས་འདི་ཡིན་ན་བོད་ཀྱི་སྙན་ངག་པ་སྐད་གྲགས་ཅན་ནག་པོའམ་དགའ་བདེ་ཚེ་རིང་གིས་ཚིག་བརྩམས་པའི་གླུ་གཞས་གསར་བ་ཅིག་རེད་འདུག། ཐེངས་འདིའི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གྲོས་གླེང་ལས་རིམ་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་བཏོན་པའི་2013ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོའི་ནང་དོན་སྤྱི་དང་། ཡང་ཐེངས་འདིའི་སྙན་ཐོའི་བརྗོད་གཞི་གཙོ་བོ་བོད་ནང་འབྲོག་པ་གནས་སྤོས་ཀྱི་སྲིད་བྱུས་འོག་ཏུ་བོད་མི་ཚོར་དཀའ་ངལ་གང་ཙམ་འཕྲད་ཀྱི་ཡོད་མེད་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་། ད་ག་ནང་བཞིན་ཕ་ཡུལ་རྫ་ཆུ་ཁ་ནས་ཡིན་པའི་ཚེ་རིང་རྒྱ་མཚོ་ལགས་གཉིས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། ད་ཐོག་མར་དེ་ལ་ཡ་ཚེ་རིང་མཚོ་མོ་ལགས། ད་ད་རེས་ཉེ་ཆར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་2013ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་སྐོར་ལ་ཡ་ལོ་འཁོར་སྙན་ཐོ་དང་། ད་ག་ནང་བཞིན་གྱི་ངལ་རྩོལ་བསྒྱུར་བཀོད་སྐོར་གྱི་དམིགས་བསལ་གྱི་སྙན་ཐོ་ཅེས་པ་ཅིག་ད་དེབ་གཉིས་མར་འགྲེམས་སྤེལ་གནང་སོང་། ད་རིང་གི་2013ལོའི་ལོ་འཁོར་སྙན་ཐོ་འདི་ལ་ཡ་ཁྱོན་བསྡོམས་པའི་ཤོག་གྲངས་ཡང་250ཙམ་ཡོད་པ་ཅིག་ཧ་ཅང་གི་རིང་པོ་ཞིག་འདུག་བྱས་ཙང་། 2013ལོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་འདི་ནང་ཉམས་ཞིབ་ཞིབ་ཕྲ་གནང་བ་བརྒྱུད་བྱས། ད་2013ལོ་དེའི་ནང་ལོ་སྔོན་མ་དང་བསྡུར་བ་ཡིན་ན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་ཡང་འགྱུར་བ་ག་རེ་ག་རེ་ཕྱིན་ཡོད་པ་ལ་ཡང་གཙོ་བོ་ངོས་འཛིན་གནང་ཡོད་མེད་དང་། ད་ག་ནང་བཞིན་སྙན་ཐོ་འདིའི་ནང་ལོགས་ཀྱི་ནང་དོན་གཙོ་བོ་གཙོ་བོ་དེ་ག་རེ་ཡིན་མིན་ངོ་སྤྲོད་ཞིག་གནང་དང་། ལགས། ད་ང་ཚོས་ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ཨ་ནི་2013ལོ་ལ་ཨ་ནི་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་སྒང་ལ་ད་གནས་སྟངས་སྒང་ལ་ཨ་ནི་ཤུགས་རྐྱེན་ག་རེ་ག་རེ་ཐེབས་ཡོད་མེད་དང་། འགྱུར་བ་ག་རེ་ག་རེ་ཐེབས་ཡོད་མེད་དང་། དེ་གས་སྒང་ལ་ཨ་ནི་ང་ཚོས་ཀྱི་ཞིབ་ཕྲ་བྱས་ནས་མར་ཅིག་སྙན་ཐོ་བཏོན་ཡོད་རེད། ད་འདི་ནང་ལོགས་ལ་ང་ཚོས་ཀྱི་ད་ལྟ་གཙོ་བོ་ད་ལྟ་ང་ཚོའི་བརྗོད་གཞི་དམིགས་བསལ་བརྗོད་གཞི་ག་རེ་ག་རེ་ཡོད་ལབ་ན། ཨ་ནི་དང་པོ་འདི་ཨ་ནི་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་འདི་སྒང་ལ་བྱས། ཨ་ནི་དེ་ནས་རང་ལུས་མེར་སྲེག་སྒང་ལ་ཨ་ནི་རྒྱ་ནག་གཞུང་གིས་དྲག་གནོན་བྱེད་རྒྱུ་གི་ད་ཁོ་རང་ཚོ་གི་བོད་མི་མང་པོ་ཅིག་བཙོན་ཁང་ནང་ལ་བླུགས་ཡ་དང་། ད་ག་ནང་བཞིན་དྲག་གནོན་འདི་གའི་སྒང་ལ་ཨ་ནི་ང་ཚོས་ཞིབ་ཕྲ་བཀོད་ཡོད་རེད། ད་ག་ནང་བཞིན་ཨ་ནི་ཆོས་དད་རང་དབང་སྒང་ལ་དམ་དྲག་བྱེད་ཡ་དེ་བྱས། ཨ་ནི་དེ་ནས་དཔལ་འབྱོར་དང་རིག་གཞུང་དང་སྤྱི་ཚོགས་ཀྱི་ཐོབ་ཐང་དང་། ཨ་ནི་ད་དམིགས་བསལ་ད་ང་ཚོའི་གི་ད་ལོ་ལོ་གི་སྙན་ཐོ་འདི་ནང་ལོགས་ལ་2013གྱི་སྙན་ཐོ་ནང་ལོགས་ལ་ཨ་ནི་ད་ལྟ་ང་ཚོའི་གི་དམིགས་བསལ་ང་རང་ཚོ་གི་ད་ལྟ་ཉམས་ཞིབ་ཐོག་ནས་ང་ཚོའི་གི་དོ་སྣང་བྱེད་དགོས་ཡ་དེ་གཙོ་བོ་དེ་ཨ་ནི་དེང་སང་བོད་ནང་ལོགས་ལ་ད་ལོ་ངོ་མང་པོ་ཅིག་རིང་ལ་ཨ་ནི་རྒྱ་ནག་གཞུང་གིས་འབྲོག་པ་གནས་སྤོས་མང་པོ་ཅིག་བྱས་བྱས། གང་ཅི་བོད་ནང་ལོགས་ལ་བོད་མི་མང་པོ་ཅིག་གི་ཨ་ནི་འཚོ་བ་དང་འདི་གས་ལ་དཀའ་ངལ་ཧ་ལས་པའི་འཕྲད་པའི་གི་གནས་སྟངས་དང་འདི་གས་སྒང་ལ་ཨ་ནི་ང་ཚོས་གི་ཞིབ་ཕྲ་བཀོད་ཡོད། ཨ་ནི་དེ་ནས་འདི་ནང་ལོགས་ལ་ད་ལོ་ལོ་ང་ཚོས་གི་ཨ་ནི་གཅིག་ང་ཚོས་གི་འདི་ནང་ལོགས་ལ་གལ་ཆེན་པོ་གཅིག་སྙན་ཐོ་ནང་ལ་ག་རེ་ཡོད་ལབ་ན། ཨ་ནི་མཚོ་སྔོན་ཞིང་ཆེན་ནང་ལོགས་ནས་བོད་ནང་ལོགས་ནས་བོད་པའི་ས་ཁུལ་ནང་ལོགས་ནས་ཨ་ནི་ང་ཚོས་གི་བོད་མི་དེ་འདྲ་ལ་2013ལོ་ལ་བཅར་འདྲི་བྱས་བྱས། ཁོ་རང་ཚོ་གི་ཨ་ནི་སེམས་ནང་ལོགས་ལ་སོ་སོའི་གི་ད་འཚོ་བ་ག་རེ་ཡོད་མེད་དང་། རྒྱ་ནག་གཞུང་གི་སྲིད་བྱུས་ལ་ཁོ་རང་ཚོ་གི་ལྟ་སྟངས་ག་རེ་ཡིན་མེད་དང་། འདི་གས་འདི་ག་ལ་ནི་ང་ཚོ་བཅར་འདྲི་བྱེད་རྒྱུ། འདི་གས་ཡང་མང་པོ་ཅིག་ང་ཚོས་ཀྱི་བཅར་འདྲི་བྱེད་རྒྱུ་འདི་ཞིབ་ཕྲ་ཅིག་བཀོད་ཡོད་ལགས། ལགས་སོ། ད་རྣམ་པ་ཚོའི་སྙན་ཐོའི་ནང་ལ་ཡང་ད་ལྟ་བར་དུ་བོད་ནང་ལོགས་ལ་ཡང་ཆབ་སྲིད་ཀྱི་བཙོན་པའི་གྲངས་འབོར་དེ་893ཡོད་རེད་ཟེར་བཀོད་གནང་འདུག་འདི་གྲངས་འབོར་དེ་བོད་ས་ཡོངས་རྫོགས་ནང་ཡིན་པ་དང་ཡིན་མིན་དང་། ད་ག་ནང་བཞིན་གྲངས་འབོར་དེ་ཚོ་ངེས་གཏན་ག་ཚོད་ཅིག་ཡིན་མིན་འགྲེལ་བཤད་ཞིག་གནང་དང་། ལགས། ད་གྲངས་འབོར་འདི་ད་ལྟ་ང་ཚོའི་གི་གྲངས་འབོར་བཤད་བསྡད་ཡ་དེ་893འདི་ཏག་ཏག་ཆགས་ཀྱི་འདུག 896ཡོད་རེད། སྤྱིར་བཏང་ནས་96ནས་གསུམ་འདི་ད་ལྟ་ང་ཚོས་ད་འདོད་གཙང་མ་ཅིག་ཆགས་ཡོད་མ་རེད་དེ། ཡིན་ནའི་གང་ཅི་ད་ཏན་ཏན་ཧ་གོ་ཡ་དེ་893ཆགས་ཀྱི་འདུག་ད་འདི་གས་འདི་ག་ཅིག་ཨ་ནི་ང་ཚོའི་མིང་གཞུང་ཡོད་པ་ལྟར་ཨ་ནི་ཁོ་ཚོའི་གི་རྒྱབ་ལྗོངས་དང་འདི་གས་འདི་ཨ་ནི་ཅིག་ཁུངས་ལྡན་གྱི་གནས་ཚུལ་ཅིག་ང་ཚོས་གི་ཡང་ཅིག་སྟོན་ཐུབ་ཡ་གི་ཆེད་དུ་ཨ་ནི་གང་ཅི་མིང་གཞུང་འདི་ནང་ལོགས་ལ་མིང་འདི་ག་ཚོད་འཁོད་ཡོད་རེད། ད་འདི་ཨ་ནི་བོད་ས་ཡོངས་རྫོགས་ཁུལ་གྱི་འདི་ཚུད་འདུག་ཨ་ནི་ད་འདི་ནང་ལོགས་ལ་ང་ཚོའི་གི་སྤྱིར་བཏང་ནས་རྒྱ་ནག་ནང་ལོགས་ལ་བཙོན་པའི་གི་ཅིག་ཚེས་གྲངས་ཡིན་ནའི་རེད། གང་ཅི་ད་ལའོ་ཅའོ་འདྲ་ཆ་བཞག་པ་བཞིན་ལའོ་ཅའོ་གི་བཙོན་ཁང་རེད། དཔེར་ཆ་ངལ་རྩོལ་བསྒྱུར་བཀོད་ཀྱི་བཙོན་ཁང་ཡིན་ནའི་རེད། དེ་གས་དེའི་ནང་ལོགས་ལ་བཙོན་པའི་གི་གྲངས་འབོར་དེ་རྒྱ་ནག་གཞུང་གིས་ད་ ཁོ་རང་ཚོ་གི་ཕྱི་གསལ་ནང་གསལ་བྱེད་དགོས་མ་རེད། ད་འདི་ཁོ་རང་ཚོ་གི་གསང་བ་བཞག་བྱས། ཨ་ནི་འདི་སྒང་ལ་ཨ་ནི་དཀའ་ངལ་མང་པོ་ཅིག་ད་ལྟ་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ང་ཚོའི་གི་ལྟེ་གནས་ཁང་གཅིག་པུ་མ་རེད། ད་ལྟ་ཚོགས་པ་མང་པོ་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ། ཁོ་རང་ཚོ་གི་ད་ཅིག་གྲངས་འབོར་ཏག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 ་ཅིག་ཚད་གཞི་ཏག་ཏག་ཅིག་ལབ་ཐུབ་ཡ་དེ་ཁག་པོ་ཞེ་པོ་ཅིག་རེད། ཧེ་ནས་ད་ང་ཚོའི་ཨ་ད་གྲངས་འབོར་དེ་ད་དཔེ་མཚོན་འདྲ་བོ་ཅིག་རེད་བསམ་གྱི་འདུག་དེ་ལས་ལྷག་ད་ལྡབ་ལོག་གཉིས་གསུམ་གྱི་མང་ང་ཡོད་པ་དེ་100%ཐམ་པ་ང་ཚོས་བཤད་ཐུབ་ཀྱི་རེད། ཡིན་ནའི་ད་ང་ཚོའི་གི་འདི་ད་སྟོན་ཡས་འདི་ང་རང་ཚོའི་ལྟེ་གནས་ཁང་ངོས་ནས་ཨ་ནི་གནས་ཚུལ་རག་པའི་སྒང་ལ་གཞི་བཞག་ནས་སྟོན་རྒྱུ་ཅིག་ཆགས་ཀྱི་འདུག་ད་འདི་ལས་ལྷག་ཡང་ཅིག་བརྒྱུད་ལམ་ལོགས་ཀ་ལོགས་ཀ་ནས་ཡང་ཅིག་ཡང་བཙོན་པའི་མིང་གཞུང་ཡིན་འདྲ་གཞན་པ་དེ་འདྲས་ཀྱི་ཡོད་སྲིད་ཀྱི་རེད་དེ། ནས་ང་རང་ཚོ་ཡང་ཅིག་གནས་ཚུལ་སྟོན་རྒྱུ་དེ་ག་དུས་ཡིན་ནའི་གི་ཅིག་གྲངས་འབོར་དེ་ཡང་ཅིག་ཁུངས་ལྡན་ཅིག་སྟོན་ཡས་ཀྱི་ང་ཚོས་ཀྱི་འབད་བརྩོན་ག་དུས་ཡིན་ནའི་བྱེད་བསྡད་ཡོད་རེད་ལགས། ལགས་སོ། ད་ག་ནང་བཞིན་ཁ་ཉིན་སྙན་ཐོ་བཏོན་པའི་ཉིན་ཀ་དེ་ལ་ཡ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་འདིའི་ནང་ལ་ཡ་2013ལོ་ལ་ཡ་བོད་ནང་རང་ལུས་མེར་སྲེག་བཏང་མཁན་གྱི་མི་27བྱུང་བ་ཡིན་པ་སྙན་ཐོའི་ནང་བཀོད་པའི་གནས་ཚུལ་དེ་ཚོ་དེའི་སྐབས་སུ་གསལ་བསྒྲགས་གནང་སོང་། དེའི་སྐབས་སུ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཉིན་བྱེད་ལགས་ཀྱིས་བོད་ནང་གི་རང་ལུས་མེར་སྲེག་སྐོར་ལ་དམིགས་བསལ་ཞིབ་འཇུག་བྱས་པའི་གནས་ཚུལ་ངོ་སྤྲོད་ཞིག་གནང་སོང་། འདི་གཅིག་མར་སྤྱན་འབུལ་ཞུ་གི་ཡིན། འགོ་ཁྲིད་ངོས་ནས་སྲིད་སྐྱོང་ཡིན་པ་ནས་རེད། ཀརྨ་པ་རིན་པོ་ཆེ་ཡིན་པ་ནས་ཁོ་རང་ཚོས་ད་ཅིག་འབོད་སྐུལ་གནང་སོང་བ། ད་དེ་འདྲས་མ་གནང་རོགས་ཞེས། དེ་འདྲས་འབོད་སྐུལ་གནང་བ་ཡིན་ནས་ད་ང་ཚོས་ཀྱི་ད་ཅིག་རེ་བ་འདྲ་བོ་ག་རེ་བྱས་ཡིན་ཟེར་ན། ད་ཏོག་ཙམ་ཞིག་ཉུང་འགྲོ་ན་འདྲ་ཞིག་བསམ་ཡོད་དེ། དེ་ཕལ་ཆེར་འདི་གི་ཚད་འདྲ་བོ་དེ་ཞིག་ཉུང་འགྲོ་མ་སོང་། དཔེ་ཆ་བཞག་ན་2013ཁོ་རང་ནང་ལ་ཡ་མི་ཁྱོན་བསྡོམས་27ཞིག་གིས་རང་ལུས་མེར་སྲེག་གནང་སོང་། ད་ན་ནིང་གི་རང་ལུས་མེར་སྲེག་གནང་རྒྱུ་གི་མི་དང་ད་ལོ་གི་བར་ལ་ཏོག་ཙམ་ཞིག་གི་ཞིབ་བསྡུར་འདྲ་བོ་བྱས་པ་ཡིན་ན། ཁྱད་པར་ག་རེ་འདུག་དམིགས་བསལ་ས་ཁྱད་པར་གང་ཡང་མི་འདུག་དེ་ནི་ཁ་ཤས་ཤིག་ཁྱད་པར་འདུག་དཔེར་ན་ཆ་བཞག་ན། གཅིག་ག་རེ་ཁྱད་པར་འདུག་ཟེར་ལབ་པ་ཡིན་ན། ད་དཔེར་ན་ན་ནིང་འདྲ་བོ་ཡིན་ན་གཅིག་བོད་ཀྱི་ད་བླ་མ་བླ་ཆེན་ད་ལྟ་འདི་ཟུར་པ་རིན་པོ་ཆེ་དང་། ད་ལྟ་ཡང་གཅིག་ཤེས་ཡོན་ཅན་ད་ལྟ་འདི་རྩོམ་པ་པོ་སྙན་ངག་ད་ལྟ་འདི་གོ་དྲུག་རྩོམ་ཚད་མཐོ་པོ་ཞེ་དྲག་འདུག་ཁོ་རང་གཉིས་དཔེ་ཤེས་ཡོན་ཧང་སང་ཡིན་གྱི་ཆེན་པོ། ད་རིང་འདི་ནང་ལ་ཡ་འདི་འདྲའི་གི་ཤེས་ཡོན་ཆེན་པོ་ཞུ་འདི་འདྲ་ད་མི་འདུག་དེ་ནས་གཅིག་གི་གཅིག་གྲལ་རིམ་གྱི་ཐོག་ནས་བཤད་པ་ཡིན་ན་རེད། གཅིག་སྤྱི་ཚོགས་ཀྱི་ད་གང་ཅི་སྤྱི་ཚོགས་ཀྱི་མི་འདྲ་མི་འདྲ་ནས་འདུག་དཔེར་ན་ཆ་བཞག་ན་ཞིང་པ་ཡི་འདུག་བུད་མེད་ཡི་འདུག་སྐྱེས་པ་ཕོ་ཡི་འདུག་སློབ་ཕྲུག་ཡི་འདུག་སློབ་ཕྲུག་ཡོད་མ་ཟད་ད་ད་ལྟ་འདི་གཅིག་གི་དཔེ་ད་ལོ་18ལས་མར་གཞོན་པ། ཨིན་ཇི་ནང་ཡིན་ན་ཊིན་ཨེ་ཇར་ལབ་རེད། འདི་འདྲའི་གཉིས་བྱས། ལྷག་པར་དུ་ད་རིང་མ་འདྲ་བ་གཉིས་ག་རེ་འདུག་ཟེར་ལབ་པ་ཡིན་ན། ད་ལྟ་འདི་རྒྱ་ནག་གཞུང་རང་གི་འོག་ལ་ཡ་ཕྱག་ལས་གནང་མཁན་ལྷ་མོ་སྒྲོལ་མ་ལགས་ཁོ་རང་གིས་རང་ལུས་མེར་སྲེག་བྱེད་མཁན་བྱས། ལྷག་པར་དུ་གཅིག་ནམ་རྒྱུན་ད་གཅིག་རང་ལུས་མེར་སྲེག་གི་གཅིག་གི་སོ་སོའི་གི་ད་རང་ལུས་མེར་སྲེག་མ་བྱེད་སྔོན་ལ་ཡ་སོ་སོའི་གི་ད་འདོད་འདུན་འདྲ་ཞིག་བཏོན་འདི་ནམ་རྒྱུན་མང་ཆེ་གཅིག་བོད་ལ་རང་དབང་དགོས། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཟེར་བྱས། བོད་ལ་རང་བཙན་དགོས་ཟེར། ད་འདི་ནམ་རྒྱུན་བཤད་དེ། ད་ད་རིང་འདི་ལ་ཡང་དཔེར་ན་ཆ་བཞག་ན་གཅིག་གི་བུད་མེད་ཅིག་ད་ལྟ་འདི་གནས་ཚུལ་འདི་བློ་ཕམ་པོ་ཅིག་གནས་ཚུལ་འདི་གསལ་པོ་ཞེ་དྲག་རག་མ་སོང་། ད་འདི་གནད་འགག་ཞིག་གི་བུད་མེད་ཅིག་ད་ཅིག་འབྲོག་པའི་བུད་མེད་ཅིག་གིས་ད་མོ་རང་ཅིག་ཆབ་སྲིད་དང་འདི་འདྲའི་སྐོར་སྐད་ཆ་ཅིག་རང་དབང་དང་སྨྲ་བརྗོད་རང་དབང་འདི་འདྲ་ཁས་གསུངས་ནས། མོ་རང་ག་རེ་གསུངས་ཤག་ལབ་ན། ད་ལྟ་འབྲོག་པ་གནས་སྤོས་བྱེད་དུས་ཁང་པ་མང་པོ་ཞིག་ཕུད་ཡས་ཅིག་ཡོད་རེད་བ། མོ་རང་ས་འཕྲོག་ཡས་ཅིག་འདི་གི་ཆེད་དུ་ནི་མོ་རང་རང་ལུས་མེར་སྲེག་རྒྱག་རྒྱུ་འདི་འདྲའི་གི་གནས་ཚུལ་ཅིག་ད་འདི་གནས་ཚུལ་འདི་ང་ཚོ་གནད་འགག་ཅིག་རེད་བསམ། ད་འདི་འཛུགས་སྐྲུན་དང་འབྲེལ་བ་ཡོད་ཀྱི་ཆགས་ཀྱི་ཡོད་རེད་བ། ད་འདི་གང་ཡིན་ཟེར་ན་ཅིག་གི་སོ་སོའི་ནང་མི་འདྲ་བོ་ཅིག་ནང་འདྲ་བོ་ཅིག་གཏོར་བ་ཡིན་ན་ངོ་རྒོལ་རྒྱག་ཡས་དེ་ཁོ་ཆབ་སྲིད་སྐད་ཆ་གང་ཡང་མ་རེད། ཁོ་འགྲོ་བ་མི་སྤྱི་ཡོངས་ཀྱི་དེ་འདྲའི་དཔེ་མཚོན་ཏུ་ནི་ཤི་ཡ་ལ་ད་ག་རང་རེད་བ། ཁོ་རང་གིས་ད་ཅིག་གི་ནམ་རྒྱུན་ཅིག་ཁོ་རང་ཕ་གི་ཚལ་བཙོང་དེ་དུས་འདི་ལ་བརྙས་བཅོས་བཤད་པ་ནང་བཞིན། ད་ཅིག་ནམ་རྒྱུན་འཚོ་བ་དང་འབྲེལ་བ་ཡིན་དུས་ད་འདི་ཅིག་གལ་ཆེ་ཚང་མ་ལ་ཡ་ཁྱབ་པའི་གནད་དོན་ཞིག་རེད་བསམ། ལགས་སོ། ཚེ་རིང་མཚོ་མོ་ལགས། ད་ལྟ་2013ལོའི་ནང་བོད་ནང་རང་ལུས་མེར་སྲེག་བཏང་མཁན་གྱི་མིའི་གྲངས་འབོར་དེ་27ཡིན་པ་རྣམ་པ་ཚོའི་སྙན་ཐོའི་ནང་ལ་ཡང་གསལ་པོ་བཀོད་གནང་ཤག་ད་ནང་བཞིན་རྣམ་པ་ཚོའི་སྙན་ཐོའི་ནང་ལ་ཡང་བོད་སྤྱི་ཡོངས་ནང་ལ་ཡང་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་པའི་མིའི་གྲངས་འབོར་དེ་125ཡིན་པ་བཀོད་མ་ཚད་པའི་ཁོང་ཚོའི་གི་མིང་དང་ཕོ་མོ་དང་ས་གནས་ག་ནས་ཡིན་མིན་གྱི་ཐོ་གཞུང་ཞིག་ཀྱང་གསལ་པོ་ཅིག་བཀོད་གནང་འདུག་འདི་སྐོར་ངོ་སྤྲོད་ཅིག་གནང་དང་། ལགས། ད་རང་ལུས་མེར་སྲེག་འདི་ད་སྤྱིར་བཏང་ནས་བོད་ནང་ལོགས་ལ་རང་ལུས་མེར་སྲེག་འདི་2009ནས་བྱས་ནས་ཨ་ནི་ད་ཅིག་འགོ་བཙུགས་བྱས། གང་བྱས་ད་བོད་མི་མང་པོ་ཅིག་ཨ་ནི་ད་གང་བྱས་གྲལ་རིམ་གྱི་ཆ་ནས་ད་ལྟ་བསྟན་འཛིན་ཉིན་བྱེད་ལགས་ཀྱིས་ངེད་ཀྱི་ད་ལྟ་ཕྱག་རོགས་བསྟན་འཛིན་ཉིན་བྱེད་ལགས་ཀྱིས་བཤད་པ་ནང་བཞིན་རེད། གྲལ་རིམ་གྱི་ཆ་ནས་ཡིན་ནའི་རེད། ལོ་གི་ཆ་ནས་ཡིན་ནའི་རེད། གང་བྱས་ཅིག་སོ་སོ་ལས་ཀ་ག་པ་ལ་བྱེད་ཀྱི་ཡོད་ནའི་ད་དཔེར་ཆ་བཞག་ན་རྒྱ་ནག་གཞུང་གི་ཕྱག་ལས་གནང་ལས་ཁུངས་ལ་ཕྱག་ལས་གནང་མཁན་དེ་གས་ད་ལྟ་ད་རང་ལུས་མེར་སྲེག་གནང་ཡོད་རེད། གང་བྱས་ད་ ནས་བྱས་ན་ང་ཚོ་མར་ཅིག་ལྟ་དུས་ཙམ་པ་ལ་2012ནང་ལོགས་ལ་ད་རང་ལུས་མེར་སྲེག་དེ་ཤུགས་ཆེ་ཤོས་ཅིག་ཆགས་བསྡད་འདུག་ཨ་ནི་དེ་ནས་ད་ལྟ་13ནང་ལོགས་ལ་ད་མི་27ཅིག་ཆགས་བསྡད་ཀྱི་འདུག་ད་རང་ལུས་མེར་སྲེག་ནང་ལོགས་ལ་སྤྱིར་བཏང་ནས་དང་པོ་དེ་བ་དེ་ལ་འགོ་བཙུགས་དུས་ཙམ་པ་ལ་མང་པོ་ཅིག་ད་རྔ་བ་ཁུལ་ནང་ལོགས་ལ་ཚང་མས་མཁྱེན་གསལ་རེད། རྔ་བ་ཁུལ་ནང་ལོགས་ལ་ཧ་ཅང་གི་ཤུགས་ཆེན་པོ་ཅིག་རང་ལུས་མེར་སྲེག་མང་པོ་ཅིག་གནང་ཡོད་རེད། མང་པོ་ཅིག་ད་འདས་གྲོངས་སུ་འགྲོ་ཡོད་རེད། དེ་ནས་ཁ་ཤས་ད་རེ་གཉིས་ཅིག་ད་ད་དུང་གི་གར་སོང་ཆ་མེད་འགྲོ་བྱས་ད་ག་པར་ཡོད་མེད་ཧ་མ་གོ་ཡ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་2013ནང་ལོགས་ལ་ཆ་བཞག་པར་ཞུས་ན་ད་དཔེ་ཆ་བཞག་ན་རྔ་བ་ཁུལ་བྱས་དེ་ནས་ཨ་ནི་ཅིག་བོད་རང་སྐྱོང་ལྗོངས་ནང་ལོགས་ལ་ད་དཔེ་ཆ་བཞག་ན་ཆབ་མདོ་ནང་ལོགས་ལ་ཐེངས་མ་དང་པོ་2011གི་སྤྱི་ཟླ་12ནང་ལོགས་ལ་ཚེ་རིང་ཕུན་ཚོགས་ལགས་ཁོ་རང་གིས་རང་ལུས་མེར་སྲེག་གནང་བྱས་གང་བྱས་ད་འདི་ཁྱབ་པའི་བཟོ་འདྲ་འདུག་ད་རང་ལུས་མེར་སྲེག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བྱས་གང་བྱས་བོད་རང་སྐྱོང་ལྗོངས་ནང་ལོགས་ལ་ནག་ཆུ་ཁུལ་ནང་ལོགས་ལ་དེའི་རྗེས་ལ་ནི་མང་པོ་ཅིག་ཨ་ནི་རང་ལུས་མེར་སྲེག་གནང་བྱས་ད་ད་ལྟ་ང་ཚོས་ཀྱི་ཁུངས་ལྡན་ཧ་གོ་ཡ་ལ་བདུན་བརྒྱད་ཅིག་སྐད་ཆ་བཤད་ཀྱི་འདུག་ད་ལྟ་རང་ལུས་མེར་སྲེག་ནག་ཆུ་ཁུལ་ནང་ལོགས་རང་ལ། ཨ་ནི་ད་འདི་ཅི་བྱས་ཙང་ད་རྒྱ་ནག་གཞུང་གིས་ད་ལྟ་བཤད་བསྡད་ཡ་དེ་ག་དུས་ཡིན་ནའི་གི་ཁོང་ཚོས་ཀྱི་རང་ལུས་མེར་སྲེག་འདི་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཆགས་ཡོད་ཁོ་ར་ཡོད་མ་རེད་ཟེར་ན་ད་རྦད་ཁོ་ར་སྐྱག་རྫུན་ཁོ་རང་བཤད་བྱས་བོད་རང་སྐྱོང་ལྗོངས་ཀྱི་ད་ལྟ་ཁོ་རང་ཚོ་གི་འགོ་ཁྲིད་ཁྲེན་ཆོན་གོ་དམར་ཤོག་ཚོགས་པའི་འགོ་ཁྲིད་ཁྲེན་ཆོན་གོ་ཡིན་ནའི་རེད། གང་བྱས་པད་མ་འཕྲིན་ལས་ཡིན་ནའི་རེད། ཁོ་རང་ཚོ་གི་མང་པོ་ཅིག་གིས་2013ནང་ལོགས་ལ་མང་པོ་ཅིག་ག་རེ་བཤད་ཡོད་རེད་ན། བོད་རང་སྐྱོང་ལྗོངས་ལ་རང་ལུས་མེར་སྲེག་བཅས་ཆགས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་དངོས་གནས་ཁོ་ར་བོད་མི་དངོས་གནས་ཁོ་ར་སོ་སོ་རང་ལུས་སོ་སོ་གི་སྲོག་འབེན་ལ་བཙུགས་བྱས་གང་བྱས་ད་སྲོག་བློས་བཏང་བྱས་རང་ལུས་མེར་སྲེག་གནང་རྒྱུ་འདི་གས་འདི་རྦད་ཁོ་ར་ད་རྦད་ལོ་རྒྱུས་ནས་རྦད་ཁོ་ར་བསུབ་འགྲོ་བསུབ་ཡས་ཀྱི་དེ་འདྲས་ཀྱི་བྱ་སྤྱོད་ངན་པ་དེ་འདྲས་ད་ཐབས་ཤེས་མང་པོ་བྱས་ཡོད་རེད་དེ་ཡིན་ནའི་2013ནང་ལོགས་ལ་གི་བོད་མི་27ཅིག་ང་ཚོ་ཧ་གོ་བ་རེད། ད་ད་ལྟ་ནང་ལོགས་ལ་ང་ཚོས་ཀྱི་བོད་མི་དེ་འདྲས་ལ་བཅར་འདྲི་བྱེད་དུས་ཙམ་པ་ནང་ལོགས་ལ་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ད་ལྟ་ཧ་མ་གོ་སྐྱོ་གནས་ཚུལ་ཕྱི་ལོགས་ལ་འགྲོ་མ་ཐུབ་བྱས་ཨ་ནི་གང་བྱས་རང་ལུས་མེར་སྲེག་ཁ་ཤས་ཐབས་ཤེས་བྱེད་རྒྱུ་ཁ་ཤས་ཡང་མེ་འབར་བྱས་ཡང་ཅིག་ལམ་སང་ལམ་སང་ཡང་ཅིག་ཉེན་རྟོག་པ་གིས་འཁྱེར་འགྲོ་ཡ་ད་གང་བྱས་ང་ཚོ་ཧ་མ་གོ་སྐྱོ་དེ་འདྲས་ཀྱི་ཕལ་ཆེར་མང་པོ་ཡོད་ས་རེད། ད་གནས་ཚུལ་འདི་ཚོ་མར་སླེབས་མ་ཐུབ་བྱས་དེ་འདྲས་ཅིག་ད་ལྟ་གནས་སྟངས་ཆགས་བསྡད་འདུག་ལགས། ལགས་སོ། ཚེ་མཚོ་ལགས་མཐའ་མ་དེ་སྙན་ཐོའི་སྐོར་ད་དུང་ཅིག་ངོ་སྤྲོད་ཞུ་ཡ་ལ། ད་རྒྱ་ནག་ད་ལྟ་ཁྱེད་རང་གསུངས་ནང་བཞིན་རེད། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོས་བཤད་པའི་སྐད་ཆ་དེ་ནམ་རྒྱུན་ནས་ད་མང་ཚོགས་ཚོས་ཤེས་པའི་གནས་ཚུལ་དང་མཐུན་གྱི་མི་འདུག་ཨ། ལྷག་པར་དུ་ཉེ་ཆར་བོད་ནང་རང་སྐྱོང་ལྗོངས་ནང་ལོགས་ཡ་ཚོགས་ཆེན་གཉིས་ཀྱི་སྐབས་སུ་བོད་ནང་ལོགས་ལ་བདེ་འཇགས་གཏོར་བཤིག་དང་ཆབ་སྲིད་ཀྱི་གནད་དོན་དང་འབྲེལ་བ་ཡོད་པའི་གྱོད་གཞི་20ཐམ་པ་ཐག་གཅོད་བྱས་པ་རེད་ཟེར་བྲིས་འདུག་ཨ། ཡིན་ནའི་རྣམ་པ་ཚོའི་སྙན་ཐོའི་ནང་ལ་ཡང་2013 19ནང་ལོགས་ལ་ཡང་བོད་མི་འཇུ་བཟུང་བྱས་པ་དང་ཁྲིམས་ཆད་བྱས་པའི་གྲངས་འབོར་དེ་119འཁོད་གནང་འདུག་ཨ། དེ་གཉིས་ཁྱད་པར་ཆེན་པོ་ཅིག་འདུག་ཨ། ཨ་ནི་ལྷག་པར་དུ་འབྲི་རུ་ལྟ་བུ་ནང་ཆ་བཞག་པའི་གནས་ཚུལ་ཐོན་པའི་སྐབས་སུ་ཡང་བོད་མི་མང་པོ་ཞེ་པོ་འཇུ་བཟུང་བྱས་པའི་གནས་ཚུལ་རིམ་པ་ཅིག་ཐོན་སོང་བ། བྱས་ཙང་འབྲི་རུ་ཡིན་པ་ཡིན་ནའི་བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་ཅིག་རེད་བ། བྱས་ཙང་ད་ལྟ་ལོ་2013ནང་ལ་བོད་མི་ཆབ་སྲིད་འབྲེལ་བ་ཡོད་པའི་མི་20གི་གྱོད་གཞི་བྱུང་བ་ཟེར་དེ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་བ། རྣམ་པ་ཚོས་ག་རེ་དགོངས་གནང་ཡོད། ལགས། ད་འདི་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་དེ་འདྲའི་གནས་ཚུལ་བཏོན་ཡོད་རེད་ལབ་ནས་ངའི་འདུག་ལྟ་དེ་ན་དེ་འདྲ་ཡོད་མ་རེད་བསམ་གྱི་འདུག་ད་ལྟ་བར་དུ་ཅིག་ང་ཚོའི་གི་ཅིག་མི་འདི་ག་ལ་དེ་འདྲའི་བཙོན་ཁང་ནང་ལོགས་ལ་བཅུག་ཡིན་ལབ་ནས་ཁོང་ཚོ་ལ་རྒྱལ་ཁབ་བདེ་འཇགས་ལ་གནོད་སྐྱེལ་བའི་གི་ཨ་ནི་ཉེས་པ་འོག་ལ་དེ་འདྲས་སྤྱིར་བཏང་ནས་ཁོང་ཚོའི་གི་ད་ལྟ་བར་དུ་ངའི་གི་བསམ་ཚུལ་ལ་དེ་འདྲས་བཏོན་ཡོད་མ་རེད་བསམ་གྱི་འདུག་ད་འདི་གི་ཕྱོགས་གཅིག་ནས་ལྟ་ན་ང་ཚོ་དངོས་གནས་ཅིག་འདི་ཡང་ཅིག་བཟང་ཕྱོགས་ཕྱོགས་ནས་ཅིག་ལྟ་ཐུབ་ཡ་ཡོད་རེད་བསམ་གྱི་འདུག་གང་བྱས་ཅིག་གནོན་ཤུགས་ཅིག་སླེབས་ཀྱི་ཡོད་པ་ཅིག་མངོན་གསལ་དོད་པོ་རེད་བསམ་གྱི་འདུག་རྒྱ་ནག་གཞུང་ཁོ་རང་ལ་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོ་ལ་གནོན་ཤུགས་ཅིག་ཏན་ཏན་སླེབས་ཀྱི་ཡོད་རེད། བྱས་ཙང་ཀ་འདི་གནོན་ཤུགས་རྐྱེན་གྱིས་ཁོ་རང་ཚོ་ཅིག་བཤད་དགོས་ཡ་ཆགས་ཀྱི་ཡོད་རེད། ད་འདི་བྱས་ནས་གྲངས་འབོར་འདི་ངས་གལ་ཆེན་པོ་རེད་བསམ་གྱི་མི་འདུག་ཁོ་རང་ཚོ་གི་20ལབ་ནའི་རེད། གང་བྱས་ད་30ལབ་ནའི་རེད། 50ལབ་ནའི་རེད། གང་བྱས་རྡོག་རྡོག་སྐད་ཆ་དེ་ག་རེ་ལབ་ན། རྒྱ་ནག་གཞུང་གི་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་འདི་ཚོ་གིས་འདི་ཚོས་འདི་གས་དེ་གསལ་བཤད་བྱེད་ཅིག་ཁོང་ཚོ་ལ་ཆགས་བསྡད་ཡོད་རེད། ལན་རྒྱག་ཅིག་ཁོང་ཚོ་ལ་ཆགས་བསྡད་ཡོད་རེད། འདི་ངས་གལ་ཆེན་པོ་རེད་བསམ་གི། གཉིས་པ་འདི་རྒྱ་ནག་གཞུང་གིས་ད་ལྟ་ཁོང་ཚོས་ཀྱི་གནས་ཚུལ་བཏོན་ཡ་འདི་མི་20ཅིག་རང་སྐྱོང་ལྗོངས་ནང་ལོགས་ལ་ཁོང་ཚོས་ཀྱི་བཙོན་ནང་བཅུག་ཡོད་ལབ་ཡ་འདི་གི་སྐད་ཆ་འདི་ང་ཚོས་ཀྱི་ད་ཁོང་ཚོས་གནས་ཚུལ་བཏོན་རྒྱུ་འདི་གང་ཟག་ཅིག་མར་ཀློག་པར་ཞུས་ན། ཨ་ནི་ཁོང་ཚོས་ཀྱི་དམིགས་བསལ་ཁོ་རང་ཚོས་ཀྱི་དམིགས་ཡུལ་འདི་ཨ་ནི་ཅིག་བོད་ནང་ལོགས་ལ་ཡིན་ནའི་རེད། གང་བྱས་ད་རྒྱ་ནག་ནང་ལོགས་ལ་ཡིན་ནའི་རེད། ཨ་ནི་ཅིག་ཁྲིམས་ཁོ་རང་གི་དབང་སྒྱུར་ཐོག་ནས་ཨ་ནི་ཅིག་ལས་ཀ་བྱེད་ཀྱི་ཡོད་པ་དང་། འགོ་ཁྲིད་ཚོ་གི་ལས་ཀ་བྱེད་ཀྱི་ཡོད་པ་དང་། ཁྲིམས་ཀྱི་ཁོ་རང་གི་ད་ཁྲིམས་ལ་གུས་བརྩི་ཡོད་པ་དང་། གུས་ཞབས་ཡོད་པ་དང་། སྲུང་བརྩི་བྱེད་ཀྱི་ཡོད་པ་དང་། དེ་འདྲ་མང་པོ་ཅིག་ཁོང་ཚོས་ཀྱི་གོ་བ་མང་པོ་ཅིག་བཏང་ཤག་ཡིན་ནའི་ད་འདི་གནོང་ཡོད་ཙང་ཨ་ནི་མང་པོ་ཅིག་འགྲེལ་བཤད་རྒྱག་དགོས་རེད་བསམ་གྱི་འདུག་བོད་ནང་ལོགས་ལ་ཡིན་ནའི་རེད། རྒྱ་ནག་ནང་ལོགས་ལ་ཡིན་ནའི་རེད། རྒྱལ་སྤྱིའི་ནང་ལོགས་མཁྱེན་གསལ་རེད། ད་ལྟ་དཀའ་ངལ་མང་ཤོས་ཆགས་ཡ་འདི་ཨ་ནི་ཅིག་ལྟ་གྲུབ་གཅིག་དང་ཚོགས་པ་དམར་ཤོག་ཚོགས་པ་གཅིག་དང་དེ་འདྲས་གཅིག་གི་དབང་ཆ་ཚང་མ་འཇུས་བྱས། ཆབ་སྲིད་དང་ཚང་མའི་དབང་ཆ་འཇུས་བྱས། ཨ་ནི་འདིའི་བར་ལ་ཁོང་ཚོས་ཀྱི་མི་མང་འདི་ཚོ་སྐྱོང་བྱས། ཨ་ནི་ཅིག་ཁྲིམས་ལུགས་འགྲོ་སྟངས་ཡིན་ནའི་རེད། ཁྲིམས་ལུགས་འགྲོ་སྟངས་འདི་གང་ཚ་ཨ་ནི་ཅིག་དམར་ཤོག་ཚོགས་པའི་ཁོ་རང་གི་ཨ་ནི་ཆབ་སྲིད་ཀྱི་ཤུགས་རྐྱེན་དང་དེ་གའི་བར་ལ་འགྲོ་དགོས་ཡ་ཆགས་དུས་ཙམ་པ་ལ། དཀའ་ངལ་ཧ་ལས་ཅིག་ཆགས་བསྡད་ཡོད་དེ་ཚང་མ་ཧ་གོ་གོ། ད་གལ་སྲིད་ད་ཨ་ད་འབྲི་རུ་རྫོང་འདྲ་བོ་ཆ་བཞག་པ་ཡིན་ན་2013ནང་ལོགས་ལ་ད་དཀོན་མཆོག་གསུམ་ལོ་ཧ་ལམ་ད་ཕྱི་ཟླ་བདུན་པ་ནས་འགོ་བཙུགས་འདུག་ད་ལྟ་ཁོང་ཚོ་ལས་གཞི་མང་ཆེ་དེ་གང་བྱས་ད་ད་ལྟ་ཅིག་ངོ་རྒོལ་བྱས་ད་ང་ཚོ་གནས་ཚུལ་འབྱོར་ཡ་ད་དེ་གའི་མང་ཆེ་དེ་སྤྱི་ཟླ་དགུ་པ་ནས་ང་ཚོ་འགོ་བཙུགས་བྱས། གང་བྱས་ད་སྤྱི་ཟླ་དགུ་པ་ནས་ཕྱིན་ད་ད་བར་དུ། ད་དུང་གི་ད་ད་ལྟ་དྲག་གནོན་བྱེད་བཞིན་པ་རེད། དེའི་ནང་ལོགས་ལ་ཨ་ནི་པད་ཁོ་ར་སྤྱི་ཟླ་དགུ་པ་ནང་ལོགས་ལ་ད་རྒྱ་ནག་གཞུང་གིས་ཨ་ནི་ལས་བྱེད་18000བཏང་བའི་གི་གནས་ཚུལ་ཡོད་རེད། འབྲི་རུ་གཅིག་པུ་ནང་ལོགས་ས་ཁུལ་ནང་ལོགས་ལ་ནག་ཆུ་ནང་ལོགས་ཁམས་འབྲི་རུ་ས་ཁུལ་ནང་ལོགས་ལ་བྱས་ཙང་འདི་གས་འདི་གིས་ག་རེ་སྟོན་གོ་ན་ན་མི་20བརྗོད་ཡ་ལ་18000དེ་འདྲ་ད་དགོས་མེད་ཀྱི་རེད་བ། འདི་དམར་ཤོག་ཚོགས་པའི་གི་ད་ལྟ་ལས་བྱེད་འབྲི་རུ་ནང་ལོགས་ལ་ང་ཚོའི་གནས་ཚུལ་བྱུང་ཡ་ལ་ད་པད་ཁོ་ར། མི་ད་ལྟ་ང་ཚོའི་གི་གནས་ཚུལ་ད་ལྟ་སྟོན་རྒྱུ་དེ་ཕར་བཞག་ཧ་མ་གོ་རྒྱུ། མི་བརླག་འགྲོ་རྒྱུ། མི་གར་སོང་ཆ་མེད་འགྲོ་རྒྱུ། དེ་འདྲས་ཧ་ཅང་གི་མང་པོ་རེད། ཧ་མ་གོ་རྒྱུ་གི་མང་པོ་ཅིག་ཆགས་དུས་ཙམ་པ་དེ་གས་དེ་ལ་ལན་རྒྱག་ཡ་དེ་རྒྱ་ནག་གཞུང་གིས་དངོས་གནས་ཁོ་ར་ཅིག་ཕྱི་གསལ་ནང་གསལ་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བོད་ནང་ལོགས་ལ་བདེ་འཇགས་ཡོང་ཡ་ཡིན་ནའི་བརྟན་ལྷིང་ཡོང་ཡ་ཡིན་ནའི་དེ་གས་དེ་གི་རག་ལས་ས་དེ་འགོ་ཁྲིད་དེ་ཚོ་སོ་སོའི་གི་ལས་ཀ་བྱེད་སྟངས་ལ་རག་ལས་ཀྱི་ཡོད་རེད། ཨ་ནི་ཅིག་ཁྲིམས་ལུགས་དེ་ཚོ་ལག་བསྟར་བྱེད་སྟངས་དེ་ག་འདྲས་བྱེད་ཀྱི་ཡོད་མེད་དང་། དྲང་པོ་དང་ཅིག་བདེན་པ་དང་འདི་གས་དེ་ལ་ཁོང་ཚོས་ཀྱི་ག་ཚོད་ཅིག་ཨ་ནི་ཅིག་ག་ལབ་དགོས་རེད། མཐོང་སྤྲད་ཀྱི་ཡོད་མེད་དང་འདི་གས་ག་ལ་འགྲོ་གི་ཡོད་རེད་བསམ་གོ། ད་ལྟ་ཕྱི་གསལ་ནང་གསལ་སྐོར་ར་མེད་དུས་ཙམ་པ་ལ་གནས་ཚུལ་ག་རེ་ཆགས་ཀྱི་ཡོད་གང་ལ་ཅིག་ཁྲིམས་ཁང་ནང་ལ་ཁྲིམས་དཔོན་ཅིག་གི་ལས་ཀ་བྱེད་ནའི་གི་རེད། ཉེན་རྟོག་པ་གི་ལས་ཀ་བྱེད་ནའི་རེད། ཕྱི་གསལ་ནང་གསལ་བཅས་མེད་དུས་ཙམ་པ་འདི་དཀའ་ངལ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ད་ད་རེས་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་2013གྱི་སྙན་ཐོ་དེའི་ནང་ལ་ཡ་བརྗོད་གཞི་གཙོ་བོ་དེ་ད་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་ནས་འབྲོག་པ་གནས་སྤོས་ཀྱི་སྲིད་བྱུས་ཀྱི་འོག་ལ་ཡ་བོད་མི་ཚོ་ལ་དཀའ་ངལ་ག་རེ་འཕྲད་ཡོད་མེད་སྐོར་ལ་དམིགས་སུ་བཀར་ནས་ཞིབ་འཇུག་མང་པོ་ཅིག་གནང་ཤག་ད་རིང་ང་ཚོ་ཕ་ཡུལ་རྫ་ཆུ་ཁ་ནས་ཡིན་པ་ཚེ་རིང་རྒྱ་མཚོ་ལགས་གདན་འདྲེན་ཞུས་བྱས། ཚེ་རིང་རྒྱ་མཚོ་ལགས་ཀྱིས་ད་བོད་ནང་ལ་ཕེབས་པའི་སྐབས་སུ་བོད་ནང་འབྲོག་པ་གནས་སྤོས་བྱས་པའི་སྲིད་བྱུས་དེ་ཚོ་དང་འབྲོག་པ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་ཚོའི་སྐོར་ལ་མང་པོ་ཅིག་དོ་སྣང་གནང་ཡག་བྱུང་ཤག་བྱས་ཙང་ཁོ་རང་བཀའ་འདྲི་ཁ་ཤས་ཞུ་གི་ཡིན། ཚེ་རིང་རྒྱ་མཚོ་ལགས། ད་སྤྱིར་བཏང་ནས་བོད་ད་ལྟ་སྙན་ཐོའི་ནང་བཀོད་ཡག་བྱས་པ་ཡིན་ན། ཞིབ་བཤེར་གནང་ཡག་བྱས་པ་ཡིན་ན། ད་རྒྱ་ནག་གཞུང་གིས་འབྲོག་པ་གནས་སྤོས་བྱེད་བཅུག་ཡག་དེ་ཚོ་བོད་ཀྱི་ས་ཁུལ་མང་པོ་ཅིག་ནང་གཏེར་ཁ་སྔོག་འདོན་གྱི་ཆེད་དུ་རྒྱ་ནག་གི་ཁེ་ལས་ཁང་ཚོས་ཀྱིས་བྱས་པ་ཅིག་ལ་ངོས་འཛིན་གནང་ཤག་རྒྱ་ནག་གཞུང་ནས་ཟེར་བ་ཡིན་ན་ཡར་རྒྱས་འཛུགས་སྐྲུན་དང་དེ་ནང་བཞིན་བོད་པ་འབྲོག་པ་ཚོའི་གི་འཚོ་བ་དེང་དུས་ཅན་ལ་བསྒྱུར་རྒྱུའི་ཆེད་དུ་ཡིན་ཟེར་བྱས་ད་འགྲེལ་བཤད་མི་འདྲ་གཉིས་བརྒྱབ་གནང་གི་ཡོད་རེད། ཁྱེད་རང་བྱས་པ་ཡིན་ན་བོད་ནང་བོད་མི་དེ་ཚོས་འབྲོག་པ་གནས་སྤོས་བྱེད་བཅུག་པའི་དེ་ཚོའི་སྲིད་བྱུས་ལ་ཁོ་རང་ཚོའི་འཚོ་བ་ཡར་རྒྱས་བཏང་ཡའི་ཆེད་དུ་རེད་བསམ་བྱས་དགའ་ཚོར་བྱེད་ཀྱི་འདུག་ཡང་མིན་ན་ཁོ་ཚོའི་མི་རབས་མང་པོའི་གི་འཚོ་བ་དེ་ལ་འགྱུར་ལྡོག་གཏང་གི་ཡོད་པ་དེ་ལ་འདོད་པ་མེད་པ་ཅིག་གི་ཐོག་ནས་བྱེད་ཀྱི་འདུག་ཁོ་ཚོའི་བསམ་ཚུལ་ག་རེ་འཛིན་གྱི་འདུག་ལགས་རེད། སྤྱིར་བཏང་བྱས་ན་ད་རྒྱ་ནག་བཤད་པ་ནང་བཞིན་ད་ནི་ད་བོད་པ་ཡར་རྒྱས་གཏོང་ཡ་ད་ནི་དེ་འདྲ་ཡིན་ཟེར་ལབ་ཡ་དེ་ད་ག་དུས་ནི་དེ་ལབ་གི་ཡོད་ར། ཚང་མས་ཧ་གོ་ཡི་རེད། ཡིན་ནའི་ད་དེ་བོད་པ་ཡར་རྒྱས་གཏོང་ཡ་གི་ཆེད་དུ་ཡིན་པ་ཡིན་ནའི་ད་སྤྱིར་བཏང་ང་ཚོས་ད་འབྲོག་པ་གནས་སྤོ་བྱེད་ཡ་ད་འབྲོག་པའི་ཅིག་ནི་འཚོ་བ་འགྱུར་ལྡོག་གཏོང་ཡ་དེ་གཏོང་དགོས་ཡ་ཅིག་རེད་དྲན་གི་འདུག་ནམ་རྒྱུན་ང་རང་ཡིན་ན་གཏོང་དགོས་ཡ་ཅིག་རེད་དྲན་གི་འདུག་ད་དེ་ཡིན་ནའི་ཡང་ག་འདྲ་གཏོང་དགོས་ཡ་ཡིན་པའི་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་འབྲོག་པའི་འཚོ་བ་སྐྱེལ་སྟངས་ཡིན་ན་རེད། གང་ཅིའི་ཐད་ནས་ཡིན་ན་ད་འདི་དེ་ཡར་རྒྱས་མ་སོང་བའི་ཅིག་གདོད་མའི་སྤྱི་ཚོགས་ཀྱི་ནས་འཚོ་བ་སྐྱེལ་སྟངས་ཅིག་རེད། ཨ་ནི་དེ་ཡར་རྒྱས་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་ཅིག་རེད། དེ་ཡིན་ནའི་དེ་ཡར་རྒྱས་འགྲོ་དགོས་པ་ལ་ནི་གཞན་པ་ཅིག་ནི་ལག་པ་འཇུ་ས་རྩ་བ་ཉིད་ནས་དགོས་རེད་བསམ་གི་འདུག་དེ་མིན་ཟེར་གཞན་པ་ཅིག་ལག་པ་འཇུ་ས་འདྲ་བོ་མེད་ཅེས་ནི་སྔ་མའི་ང་ཚོའི་འཚོ་བ་སྐྱེལ་བསྡད་ཡ་གི་འབྲོག་པའི་གནས་སྟངས་དེ་འགྱུར་བ་བཏང་། ཨ་ནི་ད་ལྟ་ད་དེང་དུས་ཀྱི་གནས་སྟངས་ཟེར་ན་མི་འདུག་གང་ལྟར་ཀྱང་དེ་འདྲའི་ཅིག་ལ་ལམ་ཁ་མ་རག་པ་ཡིན་པ་ཡིན་ན། ཨ་ནི་ད་དཔེ་དེ་འབྲོག་པ་མང་པོ་ཡིན་ནི་རེད། ད་བོད་པ་མང་པོ་ཞིང་པ་འབྲོག་པ་ད་མང་པོ་དེ་འདྲའི་དཀའ་ངལ་མྱོང་གི་ཡོད་རེད། ཨ་ནི་སོ་སོ་འཚོ་བ་སྐྱེལ་ཡ་ལ་དཔེ་མི་སྲིད་པའི་དཀའ་ངལ་འཕྲད་ཡོང་གི་ཡོད་རེད། ད་ཡིན་ནའི་ད་རྒྱ་མིའི་དངོས་གནས་དྲང་གནས་ཀྱི་འགྱུར་བ་ཅིག་ག་འདྲ་བཏང་པ་ཡིན་ན། ད་འབྲོག་པ་གནས་སྤོ་བྱས། ཨ་ནི་གནས་སྤོ་བྱས་པའི་གཞུག་གུ་ལ་ཨ་ནི་ད་སྤུ་གུ་སློབ་གྲྭ་བཏང་ཡ་རེད། ཨ་ནི་ད་གཞོན་སྐྱེས་མང་པོ་ད་གཞི་རིམ་སློབ་གྲྭ་བཏང་དགོས་ན་ད་དཀའ་ལས་ཁག་སེ་ཡོད་ཀྱི་རེད། མང་པོ་ཨ་ནི་ལོ་ཚོད་ཀྱི་ཆ་ནས་དཀའ་ངལ་མང་པོ་ཡོད་ཀྱི་རེད། དེ་ཡིན་ནའི་དེ་འདྲའི་ད་མང་པོ་ཅིག་ལག་ཤེས་ཡིན་ནའི་རེད། ད་ག་རེ་ཡིན་ནའི་གང་ལྟར་སློབ་སྦྱོང་སྤྲད་ཡ་ཡོད་ར། ང་ཚོ་ད་དེང་དུས་ཀྱི་འགྲོས་དང་མཐུན་པའི་ཨ་ནི་ལས་ཀ་ཅིག་བྱེད་ཡ་ཡོད་ར། འོ་དེ་འདྲའི་ལས་ཀ་མ་སྤྲད་པ་བྱས། ཨ་ནི་ནམ་རྒྱུན་གྱི་སོ་སོའི་ཨ་ནི་འཚོ་བ་སྐྱེལ་སྟངས་དེ་དཔེ་དེ་འགྱུར་ལྡོག་བཏང་། ཨ་ནི་ད་གྲོང་པ་ནང་ལ་ཨ་ནི་ད་དཔེ་དེ་བཙན་པོ་བྱེད་ཀྱི་པར་གཅིག་ཨ་ནི་བཙན་པོ་བྱེད་ཀྱི་པར་གཅིག་བྱས། ཨ་ནི་སོ་སོའི་འཚོ་བ་སྐྱེལ་སྟངས་དེ་ད་ཉི་མ་ཉི་མ་གི་ཅིག་འཚོ་བ་སྐྱེལ་སྟངས་དེ་ཨ་ནི་ཅིག་ལག་ཤེས་ཡིན་ནའི་རེད། ཅིག་སློབ་སྦྱོང་ཡིན་ནའི་རེད། གང་ཅིའི་ཐད་ནས་ནི་ག་གེ་ཅིག་ཇུས་གཏོགས་མ་བྱས་པ་དེ་འདྲ་བྱེད་དུས་ཙམ་པ་ད་འབྲོག་པ་མང་པོ་ཅིག་ཨ་ནི་འཚོ་བ་གི་ཐད་ནས་དཀའ་ངལ་ཡོང་གི་ཡོད་རེད། ད་ནི་ཅིག་ག་རེ་ལབ་དགོས་རེད། རྒྱ་མི་མང་པོ་ཅིག་ལ་དཔེ་དེ་ད་རང་བཞིན་གྱི་བསྟེན་དགོས་པ་ཆགས་ཡོང་གི་རེད། ད་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ཨ་ནི་ད་འབྲོག་པ་མང་པོ་ཅིག་ཐུགས་སུ་བསྡད་ཡོང་ཙམ་པ་ཅིག་འཕྲུལ་ཆས་ཡིན་ནའི་རེད། ཅིག་ཁང་པ་ཡིན་ནའི་རེད། མང་པོ་ཅིག་ འཛུགས་སྐྲུན་བྱེད་ཡོང་དུས་ཙམ་པ་ལ་ད་ཐ་ན་ཁང་པ་གཅིག་གི་ནི་སྒེའུ་ཁུང་ཤེལ་གཅིག་རྒྱག་དགོས་ཡིན་ན་ནི་རྒྱ་མི་གཅིག་ལ་རང་བཞིན་བསྟེན་དགོས། རྒྱ་མི་ཚོ་ཆེས་ཤེལ་དེ་ཚད་རྒྱག་ཨ་ནི་ཤེལ་དེ་ཚོ་ཆེ་ཆུང་བཟོ་བཅོས་རྒྱག་ཡ་ལ་སོགས་པ། ཨ་ནི་རྒྱ་མི་ལ་ག་རེ་ལབ་དགོས་ཅིག་རེ་བ་བྱེད་དགོས་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ང་ཚོ་དེ་འཕྲུལ་རྟ་ད་སྦག་སྦག་ལབ་དགོས་ར་རྒྱ་གར་ནང་ནས་འོ་དེ་འདྲའི་ཅིག་བེད་སྤྱོད་གཏོང་པ་ཡིན་ན། ཨ་ནི་དེ་འདྲའི་ཅིག་མཛེས་རིས་ཅིག་བཟོ་བཅོས་རྒྱག་དགོས་ཡིན་ན་ད་སོ་སོ་གི་དཔེ་དེ་ད་བཟོ་བཅོས་འདྲ་བོ་ཞེ་དྲག་རྒྱག་ཐུབ་གི་མ་རེད། ཚང་མ་རྒྱ་མི་ལ་བརྟེན་དགོས་ཡོད་རེད། ད་དེ་འདྲའི་བྱེད་དུས་ཙམ་པ་ད་བོད་པ་དེ་དངོས་གནས་དྲང་གནས་དེ་འདྲའི་བཟོ་བཅོས་བྱེད་ཡག་གི་ལག་རྩལ་འདྲ་བོ་ད་དེ་ཀླད་པ་དཔེ་སྦྱོང་བརྡར་བྱེད་ཡ་མེད་རེད་པས་ལབ་ན་ད་རྩ་བ་ཉིད་ནས་མ་རེད། ད་བོད་པ་ཚང་མ་རྒྱ་མི་ག་རེ་སྦྱོང་བརྡར་བྱེད་ཡོད་ན་ད་ག་ནང་བཞིན་སྦྱོང་བརྡར་བྱེད་ཡ་ཡོད་རེད་དེ། བོད་པ་དེ་འདྲའི་སྦྱོང་བརྡར་སྤྲད་ཡ་ཟིག་གི་གོ་སྐབས་མ་རག་པ་མ་སྤྲད་པ་བྱས། ཨ་ནི་ད་རྒྱ་མི་མང་པོ་ཅིག་བོད་དེ་རྒྱ་ནག་ནས་ཡར་རྒྱ་མི་གི་སར་ཡར་ཡོང་བྱས། ཨ་ནི་ད་སོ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 ་གི་ཨ་ནི་ལག་ཅིག་ག་རེ་ལག་རྩལ་བསྟན་བྱས། ཨ་ནི་འཚོ་བ་སྐྱེལ་ཡ་དཔེ་སྟབས་བདེ་བོ་ཞིག་ཆགས་ཡོད་རེད། ད་རྒྱ་མི་མང་པོ་བོད་ནང་ཡོང་བྱས་འབྲོག་པའི་འཚོ་བ་ད་བོད་དེ་འབྲོག་པ་ནས་ཨ་ནི་འགྱུར་ལྡོག་བཏང་། ཨ་ནི་དེ་ག་རེ་གྲོང་པ་ནང་མར་ཕབ་བྱས། གྲོང་པའི་ནང་རྒྱ་མི་མང་པོ་ཟིག་ཡོང་། ཨ་ནི་རྒྱ་མི་གི་སོ་སོ་གི་ཨ་ནི་ཅིག་ག་རེ་ལག་པ་དང་འཚམ་པའི་ཨ་ནི་ལས་ཀ་མང་པོ་ཅིག་རག་གི་ཡོད་རེད། ད་འབྲོག་པ་མང་པོ་ཅིག་ཨ་ནི་འབྲོག་པའི་ས་ལ་བཞག་ཅིག་རང་བཞིན་དུས་སུ་བཞག་བཞག་པ་ཡིན་ན། ད་རྒྱ་མི་མང་པོ་ཅིག་བོད་ནང་ལ་ཡོང་ན་རང་བཞིན་གྱི་དཀའ་ངལ་འཕྲད་ཡོང་གི་ཡོད་རེད། ག་རེ་ལབ་ན་ཅིག་འཚོ་བ་གི་ཐད་ནས་ཡིན་ན་རེད། ཨ་ནི་ལག་ཤེས་ཀྱི་ཐད་ནས་ཡིན་ན་རེད། ཁེ་བཟང་ག་གེ་ཅིག་མེད་རྒྱུ་ཆགས་ཡོང་དུས་ཙམ་པ་ལ། ཨ་ནི་རྒྱ་མི་མང་པོ་ཅིག་བོད་ས་ཡོང་ཡ་ད་བོད་པ་བོད་སར་གནས་སྤོར་བྱེད་ཡ་རེད། ཨ་ནི་བོད་པ་མང་པོ་ཅིག་ཨ་ནི་ཅིག་བསམ་བློ་གཏོང་སྟངས་རེད། ཨ་ནི་ལས་ཀ་བྱེད་སྟངས་རེད། གང་ཅིའི་ཐད་ནས་རྒྱ་མི་གི་ལྟ་བ་ལ་ཅིག་འགྱུར་ཡ་ལ་དཔེ་གཉིས་ཀ་ལ་དཀའ་ངལ་འཕྲད་ཡོང་དུས་ཙམ་པ། ད་ད་ལྟ་འབྲོག་པ་ཧོབ་དེ་ཁ་ལ་གནས་སྤོར་བྱེད་དགོས་ཡིན་གཅིག་མིན་གཅིག་བྱེད་དགོས་ཟེར་ལྟ་བ་བཞག་ཡོང་དུས་ཙམ་པ་ལ། རྒྱ་མི་མང་པོ་ཅིག་ཡར་བོད་ནང་ལ་ཡོང་ལས་ཀ་བྱེད་ཡ་ད་གང་ཅིའི་ཐད་ནས་སྟབས་བདེ་ཡ་ཆགས་ཡོད་རེད། བོད་པ་མང་པོ་ཅིག་གིས་ཨ་ནི་འཚོ་བ་སྐྱེལ་སྟངས་དེ་རྒྱ་མི་ལ་བརྟེན། རྒྱ་མི་ལ་ཅིག་ཁེ་བཟང་མང་བ་ཅིག་རག་དེ་འདྲ་བྱེད་དུས་ཙམ་པ། བོད་པ་ལ་ག་རེ་འདི་གྱོང་མང་པོ་དཔེ་རག་གོ། ད་དེ་མ་ཡིན་པ་ཅིག་དངོས་གནས་དྲང་གནས་ཀྱི་བོད་པ་ཡར་རྒྱས་གཏོང་ཡ་གཅིག་པོ་ཆེད་དུ་ཡིན་པ་ཡིན་ན། ད་བོད་པ་ཡར་རྒྱས་གཏོང་ཡ་དེ་སྔོན་ནས་ལོ་མང་པོ་འགྲོ་ཚར་གྱི་དང་། ད་རྒྱ་མི་གི་བཅིངས་འགྲོལ་གཏོང་གི་ལོ་མང་པོ་འགྲོ་ཚར། ཨ་ནི་ད་དེ་དུས་ནས་ཁོ་ཚོ་བསམ་བློ་དེ་འདྲ་ཟིག་འཁོར་རྗེས་ཨ་ནི་བོད་པ་ཡར་རྒྱས་གཏོང་ཡ་གི་དེ་ལག་ལེན་བསྟར་བ་ཡིན་ན་འགྲིག་གི་རེད། ད་ཡིན་ནའི་ད་དེ་འདྲ་གི་ད་རྩ་བ་ཉིད་ནས་མ་རེད། ཅིག་བོད་པ་ལ་ཡར་རྒྱས་གཏོང་ཡ་འདྲ་བོ་དེ་ཆེད་དུ་མ་རེད། ད་དེ་ཡིན་ན་བོད་པ་ལ་ཁ་ཡོད་གནས་ཡོད་གི་མཁོ་ནས་གི་ཨ་ནི་སློབ་སྦྱོང་ཡིན་ན་རེད། གང་ཅིའི་ཐད་ནས་ན་སྤྲད་ཡ་ཡོད་ར། ད་དེ་འདྲ་ཅིག་བོད་པ་རག་གི་མ་རེད། ལགས་སོ། ད་ནང་བཞིན་ཚེ་རིང་རྒྱ་མཚོ་ལགས། ད་ལྟ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོའི་ནང་ལོགས་ལ་ཡ། གནས་སྤོས་ཟིན་པའི་བོད་པའི་འབྲོག་པ་ཚོ་ལ་ཡ། ད་དཔེར་ན་གྲོང་ཁྱེར་དང་གྲོང་སྡེ་དེ་འདྲའི་ནང་གནས་སྤོས་བྱས་པ་ཡིན་ན། དེ་ཚོའི་ནང་ལ་ཡོད་པའི་རྒྱ་མི་ཕྱི་ནས་ཡོང་མཁན་གནས་སྤོས་བྱེད་མཁན་དེ་ཚོ་དང་བསྡུར་བ་ཡིན་ན། གཞུང་གི་རོགས་རམ་དེ་ཚོ་ཁྱད་པར་ཆེན་པོ་ཅིག་འགྲོ་གི་འདུག་ཟེར་བཀོད་ཤག་ཁྱེད་རང་དེ་ཚོའི་ཐོག་ལ་ཡ་ག་རེ་ག་རེ་གཟིགས་བྱུང་། ལགས། ག་རེ་གསུངས་སོང་ལགས། ད་ལྟ་གྲོང་ཁྱེར་ནང་ལ་ཡ་གནས་སྤོས་བྱས་ཟིན་པའི་འབྲོག་པ་དེ་ཚོ་ལ་ཡ་གཞུང་གིས་རོགས་རམ་སྤྲད་པའི་གནས་སྟངས་དང་། ཡང་གྲོང་ཁྱེར་དེ་ཚོའི་ནང་ཕྱི་ནས་ཡོང་པའི་རྒྱ་མི་གཞིས་ཆགས་པ་དེ་ཚོ་ལ་གཞུང་ནས་རོགས་རམ་སྤྲད་པ་དེ་ཚོ་ཁྱད་པར་ཆེན་པོ་འདུག་གསུང་གི་འདུག་ཨ། དེའི་ཐོག་ལ་ཁྱེད་རང་ག་རེ་ནོ། མ་གཞི་བྱས་ན་ད་རྒྱ་མི་ཡ་བོད་ས་ལ་ཡོང་ཡ་དེ་སྤྱིར་བཏང་ཁོ་ཚོ་གི་དཔེ་ཆ་མང་པོ་དཔེ་སྤྲད་ཡོད་ས་རེད། སྔ་མ་ང་ལྷ་ས་བསྡད་དུས་ཙམ་པ་ལ་ནི་ལྷ་ས་ལ་ད་དེ་དུས་རྒྱ་མི་དེ་འདྲའི་ལབ་གི་འདུག་ཁོ་ཚོ་ད་ཁྱིམ་ཚང་ཡར་དེ་ལྷ་ས་ལ་གནས་སྤོ་བྱེད་ཐུབ་ཡིན་ན་ནི་དཔེ་ཆ་མང་པོ་རག་གི་ཡོད་རེད་ལབ་ཡ་འདྲ་དེ་འདྲའི་དཔེ་མང་པོ་འདུག་ཡིན་ནའི་ད་ནི་ང་གྲངས་ཀ་ག་འདྲའི་རག་གི་ཡོད་མེད་ག་འདྲ་ཡིན་ཏན་ཏན་གསལ་བོ་ད་གི་ཤེས་ཡ་མི་འདུག་ཡིན་ནའི་དེ་འདྲའི་རག་ཡ་རག་དགོས་ས་རེད། ད་ཡིན་ནའི་ང་ཚོ་ད་བོད་པ་ཡིན་ན་སྤྱིར་བཏང་ཁྱིམ་ཚང་དེ་མར་གྲོང་པ་ནང་བབས་དུས་ཀྱི་དེ་དཔེ་ཆ་ད་ཏོག་ཙམ་རག་གི་ཡོད་རེད། ལགས་སོ། ཚེ་རིང་མཚོ་མོ་ལགས། ཚེ་རིང་མཚོ་མོ་ལགས། རྣམ་པ་ཚོས་ ཁང་པ་རྒྱག་ཡ་ད་དེ་ཚོ་ཚང་མ་ཡོང་གི་འདུག་སོང་། ལགས་སོ། ལགས། ལགས་སོ། ཚེ་རིང་མཚོ་མོ་ལགས། ད་རྣམ་པ་ཚོའི་སྙན་ཐོའི་ནང་ལ་ཡ་ད་རིང་ཡང་གལ་ཆེ་གཅིག་ལ་ཡ། བོད་ཀྱི་ཨ་མདོའི་ས་ཁུལ་ཁག་ནང་ལ་ཡ། ད་བོད་པ་འབྲོག་པ་ཚོང་པ་མང་པོ་ཅིག་ལ་ཡ་བཀའ་འདྲི་ཞུ་ཐུབ་པའི་གནས་ཚུལ་དེ་འདྲ་དང་། བཀའ་འདྲི་ཞུས་པའི་གནས་ཚུལ་དེ་ཚོ་ཡང་ཡིག་ཐོག་ལ་ཡང་མར་ཕབ་གནང་ཤག་དེ་ཚོའི་ནང་ལོགས་ལ་ཡང་འབྲོག་པ་གནས་སྤོས་བྱས་པའི་གནས་ཚུལ་ཐོག་ལ་དྲི་བ་བཀོད་གནང་། འབྲོག་པ་རང་ལ་དྲི་བ་བཀོད་པའི་གནས་ཚུལ་དེ་འདྲ་འདུག་ད་མང་པོ་ཅིག་གིས་ཁོང་ཚོ་གནས་སྤོས་བྱེད་འདོད་མེད་པ་ཡིན་ནའི་སྤོ་དགོས་འཁེལ་གྱི་འདུག་གསུང་མཁན་དེ་འདྲ་མང་ཆེ་རེད་ཤག་ངས་དེ་ཚོ་གཅིག་ཀློག་པ་ཡིན། བྱས་ཙང་འབྲོག་པ་གནས་སྤོས་ཀྱི་གནས་ཚུལ་དེ་ཚོའི་སྐོར་ལ་ཡང་བོད་ནང་བཅར་འདྲི་ཞུས་པའི་གནས་ཚུལ་དེ་ཚོའི་སྐབས་སུ་ག་རེ་ག་རེ་གསུང་གི་འདུག་གཙོ་བོ་དེ། ལགས། ད་ད་ལྟ་སྤྱིར་བཏང་ནས་ང་ཚོས་ཀྱི་ད་ལྟ་མཚོ་སྔོན་ཞིང་ཆེན་ནང་ལོགས་ལ་བཅར་འདྲི་བྱེད་རྒྱུ་འདི་ལ་གཞི་བཞག་བྱས། ཨ་ནི་འདིའི་སྒང་ལ་ཡང་ང་ཚོས་སྤྱིར་བཏང་ནས་ཡང་ཅིག་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་འབྲོག་པ་སྔོན་མ་དུ་བ་འབྲོག་པ་ཡིན་པ་བྱས། ཨ་ནི་ད་ད་ལྟ་བོད་པའི་གི་ས་ཁུལ་ནང་ལོགས་འབྲོག་པ་གི་གནས་སྟངས་སྐོར་ལ་ཡག་པོ་ཧ་གོ་རྒྱུ་དེ་འདྲའི་སྒང་ལ་ང་ཚོས་ཀྱི་ཅིག་བཅར་འདྲི་བྱེད་དུས་ཙམ་པ་ལ་ད་མང་པོ་ཅིག་གིས་ད་ལྟ་དགུང་ལོ་རྒན་པ་དེ་ཚོ་བོད་མི་ དགུང་ལོ་རྒན་པ་དེ་ཚོ་ད་དཔེ་ཆ་བཞག་ན་དགུང་ལོ་རྒན་པ་དེ་ཚོ་ད་རྦད་དེ་ཁོ་རང་ཚོ་མི་ཚེ་གང་ཚ་ཨ་ནི་འབྲོག་པའི་གི་འཚོ་བ་རང་སྐྱེལ་ནས་བསྡད་དུས་ཙམ་པ་ལ་ད་ཧོབ་ཏ་མེད་ལ་རྒྱ་ནག་གཞུང་གིས་ཨ་ནི་ཅིག་འགྱུར་བ་ཧ་ལས་པའི་གི་ཤུགས་ཆེན་པོ་ཅིག་བཏང་དུས་ཙམ་པ་ལ་ད་དགུང་ལོ་བགྲེས་པ་དེ་ཚོ་གིས་ཧ་ཅང་གི་ཨ་ནི་སེམས་ཁྲལ་བྱེད་ཀྱི་འདུག་འདི་དངོས་གནས་རེད་ཤག་དེ་ནས་གཅིག་ད་ལྟ་ཁང་པ་གསར་པ་བརྒྱབ་བྱས་ཨ་ནི་ལམ་ཁ་ཟུར་དེ་བ་ལམ་འདི་འདྲའི་ཟུར་ལ་རྒྱ་ནག་གཞུང་གིས་ཁང་པ་མང་པོ་ཅིག་གསར་པ་བརྒྱབ་བྱས་ཨ་ནི་འབྲོག་པ་དེ་ཚོ་དེ་གའི་ནང་ལོགས་ལ་བསྡད་བཅུག་ཡ་ད་དེ་གས་བསྡད་དུས་ཙམ་པ་ལ་ཨ་ནི་འབྲོག་པ་མང་པོ་ཅིག་ཡང་སེམས་ཁྲལ་བྱེད་ཡ་ལ་ད་ཁང་པ་དེ་ཚོ་ནང་ལ་བསྡད་ན་ང་ཚོ་མི་ཚེ་གང་ཚ་ད་ཅིག་སོ་སོ་གི་ས་ཆ་ག་ལ་བསྡད་བྱས་ག་རྩྭ་དེ་ཚོ་སེམས་ཅན་ལ་རྩྭ་ཟ་ཡ་ཡིན་ནས་ཁོ་གུ་ཡངས་པོ་བྱས་ཨ་ནི་སེམས་ཅན་དེ་ཚོ་ག་བ་གློད་གློད་བྱས་གང་བྱས་ད་འབྲོག་པའི་གི་འཚོ་བ་དེ་དངོས་གནས་ཅིག་ཚད་ལྡན་ཅིག་འབྲོག་པ་ཁོ་རང་བྱས་ནས་བསྡད་ཐུབ་ཡ་དེ་ཁོང་ཚོས་ཧ་གོ་གོ་ད་ཨ་ད་ཁང་པ་དེ་འདྲའི་ནང་ལོགས་ལ་ད་བཞག་དུས་ཙམ་པ་ལ་ཨ་ཁང་པ་དེ་འདྲའི་ནང་ལོགས་ལ་ས་ཆ་ཁོ་ར་ཨ་ལས་ངན་ལ་ཕྱི་ལོགས་དེ་བ་ལ་གཡས་གཡོན་དེ་བ་ལ་ས་ཆ་དེ་ཚོ་ཧ་ཅང་གི་ཨ་ནི་རྒྱ་ཆུང་ཆུང་བྱས་ཨ་ནི་ད་ག་ནང་བཞིན་འདི་སྒང་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ད་ལྟ་ས་ཆ་དེ་གའི་དེ་རྩྭ་ས་དེ་ཚོ་མང་པོ་ཅིག་རྒྱ་ནག་གཞུང་གིས་ཨ་ནི་ས་གནས་གཞུང་རང་ནས་ཨ་ནི་ཅིག་ཚད་གཞི་བཟོས་བྱས་ལོ་རེ་རེ་ལ་ཨ་ནི་ས་ཆ་འདི་ག་འདི་ག་ཨ་ནི་ང་ཚོས་ཀྱི་རྩྭ་ས་ཟ་ཡ་དེ་ཨ་ནི་བཀག་སྡོམ་བྱེད་ཀྱི་ཡིན་ལབ་ནས་འདི་ཁོ་རང་ཚོས་ཀྱི་སྒྲིག་གཞི་རང་རྒྱ་ནག་གཞུང་གི་ཁྲིམས་རང་བཟོས་བཞག་ཡོད་རེད། ད་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་འབྲོག་པ་མང་པོ་ཅིག་གིས་ས་ཆ་དཔེ་ཆ་བཞག་ན་རྩྭ་ས་རྩྭ་ཡག་ག་ཡག་ག་སྐྱེ་ས་དེ་འདྲའི་ས་ཆ་དེ་འདྲའི་ཨ་ནི་ཅིག་གཞུང་གིས་ཡ་གཞུང་བཞེས་བཏང་ཡ་ད་ཨ་ནི་སེམས་ཅན་དེ་ཚོ་ལ་རྩྭ་ཏག་ཏག་མ་རག་ཡ་ད་དེ་ནས་གསུམ་པ་དེ་ཨ་ནི་ད་ལྟ་ཁོང་ཚོས་ཀྱི་སེམས་ཅན་ཉར་ཡ་དེ་འབྲོག་པའི་གི་སེམས་ཅན་ཉར་ཡ་དེ་གི་ད་ཚད་གཞི་བཅུ་ར་འདི་གས་དེ་ལ་རྒྱ་ནག་གཞུང་གིས་བཀག་སྡོམ་ཧ་ལས་བྱས་བྱས་ཨ་ནི་ཅིག་གྲོང་པ་གྲོང་པ་གི་གྲངས་ཀ་ལ་གཞི་བཞག་བྱས་ཨ་ནི་སེམས་ཅན་གྲོང་པ་ལ་དཔེ་ཆ་བཞག་ན་གྲོང་པ་གཅིག་ལ་ཨ་ནི་ནང་མི་གཅིག་ལ་མི་ལྔ་ཡོད་ན་ཨ་ནི་འདི་མི་ལྔ་པ་བས་ཨ་ནི་སེམས་ཅན་འདི་ག་ཙམ་ཞིག་ཉར་ཆོག་མ་རེད་ལ། ཐ་ན་ཨ་ནི་ཁོང་ཚོས་ཀྱི་རྒྱ་ནག་གཞུང་གིས་ད་ཉེ་ཆར་དེབ་ཆུང་ཆུང་ཅིག་ད་ལྟ་གསར་པ་བཟོས་བཞག་འབྲོག་པ་རང་གི་གྲོང་པ་འདི་ཚོ་ཆེད་དུ་ད་འདི་རྒྱབ་ཤ་སྔོན་པོ་འདྲ་བོ་ཅིག་རེད་བཞག་ཨ་ནི་ད་འདི་ག་རེ་རེད་ཞེ་ལབ་ན་ཨ་ནི་ཅིག་ཟླ་བ་ཟླ་བ། ཨ་ནི་ཅིག་ཤང་ཡིན་ནའི་རེད། གྲོང་རྡལ་ཡིན་ནའི་རེད། དེ་ནས་ཨ་ནི་ཅིག་ལས་བྱེད་དེ་འདྲ་སླེབས་བྱས། ཨ་ནི་གྲོང་པ་རེ་རེ་ལ་སླེབས་བྱས། ཨ་ནི་ཅིག་སེམས་ཅན་ག་ཚོད་ག་ཚོད་ཡོད་མེད་དང་སེམས་ཅན་མང་ང་ཡོད་ན་ཨ་ནི་ཅིག་དེ་ག་ལ་ཉེས་པ་རྒྱག་ཡ་དང་ཅིག་ཆད་པ་རྒྱག་ཡ་དང་དེ་འདྲས་ཀྱི་ཡང་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཤག་ན། ལགས་སོ། ཨ་ནི་རྩྭ་ས་མ་འདང་བ་ལ་ཡ་ད་རྩྭ་ས་གཡར་དགོས་ཁེལ་བ་དང་ད་ག་ནང་བཞིན་གཡར་བའི་སྐབས་སུ་གོང་ཆེན་པོ་ཡོད་པ་དེ་འདྲས་ད་མང་པོ་ཅིག་འགྲེལ་བཤད་བརྒྱབ་ཤག་ད་ལྟའི་དངོས་གནས་བཅར་འདྲི་འདི་ཚོ་མི་ཚང་མས་ཅིག་གཟིགས་ཐུབ་པ་ཡིན་ན་ཡག་པོ་ཡོང་པ་བསམ་གྱི་འདུག་ང་ཚོ་ཞིབ་ཕྲ་དེ་མ་ཡང་བགྲོ་གླེང་ཞུ་ཡ་དུས་ཚོད་མི་འདུག་བྱས་ཙང་ད་ཡང་ཁ་སོ་རེད། ཚེ་རིང་རྒྱ་མཚོ་ལགས། དཔེར་ན་བོད་ནང་འགྲོ་སྐྱོད་དམ་དྲག་གི་སྐོར་ལ་ཡ་ད་མང་པོ་ཅིག་སྙན་ཐོའི་ནང་བཀོད་གནང་ཤག་ལ་ནི་བཅར་འདྲི་ཞུ་ས་གཅིག་གིས་ད་དཔེར་ན་བོད་མི་གཅིག་ཕ་ཡུལ་ནས་ལྷ་ས་བར་དུ་བརྐྱངས་ཕྱག་འཚལ་བའི་སྐབས་སུ་བརྐྱངས་ཕྱག་འཚལ་ཡག་ལས་ས་མཚམས་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་གྱི་ས་མཚམས་སླེབས་དུས་མ་བཏང་བ་འདི་འདྲས་ཀྱི་གནས་ཚུལ་སྟོན་བཤད་བྱས་ད་འགྲོ་སྐྱོད་ཐོག་ལ་དཔེ་དམ་དྲག་བྱེད་ཀྱི་ཡོད་པ། ཁྱེད་རང་ལྷ་ས་ནས་ཕ་ཡུལ་དུ་ཕར་ཕེབས་བྱེད་དུས་འགྲོ་སྐྱོད་དམ་དྲག་སྐོར་ལ་ག་འདྲས་སེ་འདུག་གནས་སྟངས། ད་དེ་དཔེ་དམ་དྲག་ཆེན་པོ་རེད། ད་ང་ལྷ་ས་དང་པོ་ང་ལྷ་ས་ནས་མར་ང་ཚོ་དེ་བོད་ལ་མར་དེ་ཕ་ཡུལ་མར་གཏོང་དུས་ཙམ་པ་ཨ་ནི་ང་ཚོ་དེ་རི་ལི་གཅིག་ནང་བཏང་སོང་། རི་ལི་གཅིག་ནང་བཏང་དུས་ཁང་པ་གང་འཚམ་ནང་རི་ལི་དང་ཁང་པ་གང་འཚམ་གཅིག་གི་ནང་ལ་ཨ་ནི་བོད་པ་གསུམ་མ་འཇོག་རྐྱང་རྐྱང་རེད། ད་ཁ་ཤས་དེ་གནས་སྐོར་ཕྱིན་ཕྱིན་འདམ་གཞུང་ཐོག་སླེབས་དུས་ཨ་ནི་རི་ལི་ནང་ནས་ཚང་མ་གསུམ་གྱིས་ཨ་ནི་མཉམ་པོ་ཡ་བཙོན་ཁང་བཅུག་སོང་ལབ་ཡ་འདྲ་དེ་འདྲ་རེད། ཁ་ཤས་ལྷ་ས་བསྡད་ཀྱིས་ཨ་ནི་ཅིག་ལྷ་ས་བསྡད་ཆོག་ཡག་གི་ད་འདི་ཡིག་ཆ་འདྲ་མང་པོ་བཟོ་ཡ་ཡོད་རེད། ཨ་ནི་དེ་འདྲའི་ཡིག་ཆ་བཟོ་མ་ཐུབ་པ་བྱས་ཀྱི་གསུམ་སོང་ལབ་ནས། གང་ལྟར་ང་ཚོ་ཁང་པ་གཅིག་གི་ནང་གང་འཚམ་དེ་འདྲའི་གསུམ་མ་གཉིས་རྐྱང་རྐྱང་རེད། དེ་འདྲའི་གསུམ་མ་གཉིས་རྐྱང་རྐྱང་ཡིན་དུས་ཙམ་པ་ཨ་ནི་ཁ་ཤས་ད་ཅིག་འདམ་གཞུང་དུ་བ་ནག་ཆུ་དུ་བ་དེ་འདྲའི་སླེབས་ཀྱི་ཨ་ནི་ད་ལྷ་ས་ནས་འགྲོ་གི་ཡིན་ཟེར་ལབ་དེ་ཁ་གསུམ་མ་འཇོག་དེ་འདྲ་རེད། ད་ང་ཚོ་འདྲ་ན་ལྷ་ས་རྒྱུན་རིང་པོ་བསྡད་ཀྱི་ཨ་ནི་གསུམ་གྱི་ཨ་ནི་བཙོན་ཁང་ནས་མར་བླུགས་ཀྱི་ཨ་ནི་ཕ་ཡུལ་མར་སྐྱེལ་རྒྱུ་རེད། ད་ག་ནང་བཞིན་ལྷ་སར་ནམ་རྒྱུན་བསྡད་དེ་ཡོད་མཁན་འོ་དེ་འདྲའི་གནས་ཚུལ་ག་གེ་མེད་ན་གསུམ་མ་གཉིས་དེ་འདྲའི་དཔེ་མང་པོ་ཡོད་རེད། ད་ང་ཚོ་ལྷ་ས་འདྲ་ཡར་ཕྱིན་པ་ཡིན་ནའི་ཨ་ནི་སྤྱིར་བཏང་དེ་རྒྱ་མི་ཁོ་རང་གི་དེ་ལག་ཁྱེར་དེ་དགོས་དགོས་རེད། ལག་ཁྱེར་དེ་དགོས་པ་ནང་བཞིན་ལྷ་ས་ལ་བསྡད་དུས་ཙམ་པ་ཨ་ནི་ལྷ་ས་གི་འགྲུལ་ཐོ་ལབ་ཡ་གཅིག་དགོས་རེད། ཨ་ནི་གཞན་པ་ཡང་པ་སེ་གཅིག་བཟོ་ཡ་ཡོད་རེད། ཨ་ནི་དེ་ཚོ་ཚང་མ་བཟོ་ཡ་ལས་ཨ་ནི་དང་པོ་ད་ཅིག་ངོ་ཤེས་རེད། ཨ་ནི་ཅིག་ལས་ཤེས་རེད། དེ་འདྲའི་དཔེ་རྒྱབ་རྩ་མེད་པས་ན་བཟོ་ཐུབ་གོ་མ་རེད། ད་དེ་བཟོ་ཐུབ་ན་ཨ་ནི་སོ་སོ་དེ་ལྷ་ས་ལ་བསྡད་ཆོག་ཡ་གི་ཅིག་ཆོག་མཆན་འདྲ་བོ་མི་འདུག་ཅིག་ཏོག་ཙམ་རག་གི་ཡོད་རེད། ད་ཡིན་ནའི་ད་དེ་ནམ་རྒྱུན་ང་ཚོ་ཁམས་དང་ཨ་མདོ་ནས་ཡོང་བསྡད་རྒྱུ་གི་གནས་སྐོར་དེ་འདྲའི་ཟིག་རྩ་བ་ཉིད་ནས་བཟོ་ཐུབ་གོ་མ་རེད། ད་ནམ་རྒྱུན་ལྷ་ས་ལ་ཅིག་ཡི་གེ་འདྲ་བོ་ཆགས་ཅིག་རྒྱུན་རིང་པོ་བསྡད་མཁན་ཅིག་ཡིན་ན་ཨ་ནི་ངོ་ཤེས་ཡག་པོ་ཡོད་མཁན་ཅིག་ཡིན་ན་དེ་བཟོ་ཐུབ་མཁན་རེ་རེ་གཉིས་རེ་ད་བྱུང་གི་ཡོད་རེད། དེ་འདྲའི་ཅིག་རེད་བ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་རེས་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོ་འདོན་པའི་ཉིན་དཀར་དེ་ལ་ཡང་དམིགས་བསལ་གྱི་སྙན་ཐོ་བོད་ནང་གི་ངལ་རྩོལ་བསྒྱུར་བཀོད་ཁང་ཟེར་ཡག་གི་སྙན་ཐོ་བཅས་བཏོན་གནང་ཤག་འདིའི་སྐོར་ལ་ཡང་ད་སྙན་ཐོ་ཞིབ་འཇུག་གནང་མཁན་གྱིས་མར་འགྲེལ་བརྗོད་གནང་བ་ཅིག་གཤམ་ལ་གཟིགས་རོགས་གནང་། The report specifically focuses on three. སྙན་ཐོ་འདི་བཞིན་དམིགས་བསལ་དོན་ཚན་གསུམ་གྱི་ཐད་ལ་གླེང་ཡོད། མནར་གཅོད། ཁ་གསལ་མེད་པའི་འཛིན་བཟུང་དང་། ཚད་མེད་པའི་ངལ་རྩོལ་བཅས་ཡིན། ཕྱི་ལོ་2008ཀྱི་སྒེར་ལངས་རྗེས་བོད་མི་མང་པོ་ཞིག་ངལ་རྩོལ་བསྒྱུར་བཀོད་བྱས་ཡོད་པ་དང་། ངལ་རྩོལ་བསྒྱུར་བཀོད་དེ་བཞིན་ཐོག་མར་ཕྱི་ལོ་1957ལ་འགོ་བཙུགས་ཡོད་པ་རེད། ད་བར་ཧ་ལམ་མི་ས་ཡ་2ཙམ་དེ་དག་གི་འོག་མནར་གཅོད་མྱོང་ཡོད་པ་རེད། ངལ་རྩོལ་བསྒྱུར་བཀོད་ཀྱི་བྱུང་རིམ་ལ་རྒྱལ་སྤྱིའི་ཁྲིམས་ལུགས་དང་གོ་བསྡུར་བྱས་ཏེ་བོད་མི་དྲུག་གི་གནས་བབ་ལ་དཔྱད་པ་ཡིན། Re-education through labor and examining the international legal standards focuses on six Tibetans. བོད་མི་དྲུག་དེ་ཚོ་ཕྱི་ལོ་1989ནས་2008བར་འཛིན་བཟུང་བྱས་ཡོད་པ་དང་། ཁོང་ཚོའི་གནས་སྟངས་ནི་ངལ་རྩོལ་བསྒྱུར་བཀོད་ཀྱི་མི་སྤྱི་དང་མཚུངས་ཀྱི་ཡོད་པ་རེད། སྙན་ཐོ་དེའི་དམིགས་ཡུལ་ནི་ངལ་རྩོལ་བསྒྱུར་བཀོད་ཀྱི་གདུག་རྩུབ་དེ་བཞིན་མང་ཚོགས་ལ་གོ་རྟོགས་སྤེལ་བ་དང་། རྒྱལ་སྤྱི་དེ་བཞིན་རྒྱ་ནག་ནང་གི་ལས་འགུལ་བ་སོགས་ལ་ངལ་རྩོལ་བསྒྱུར་བཀོད་རྩ་བ་ནས་མེད་པ་བཟོ་རྒྱུ་དེ་ཡིན། རྒྱ་ནག་རྒྱལ་ཁབ་དང་རྒྱལ་སྤྱིས་དེ་དག་མེད་པར་བཟོ་རྒྱུར་ཐབས་ལམ་ཡང་བཀོད་ཡོད། ཚེ་རིང་མཚོ་མོ་ལགས། ད་ང་ཚོ་དུས་ཚོད་མང་པོ་མི་འདུག་ད་རྣམ་པ་ཚོས་སྙན་ཐོ་དེ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན། ད་ལོའི་སྙན་ཐོ་དེ་ཧ་ཅང་རིང་པོ་དང་ཞིབ་ཚགས་པོ་དང་། བོད་ནང་གི་ཆབ་སྲིད་བཙོན་པའི་གནས་ཚུལ་གྱི་ཐོ་གཞུང་དང་། རང་ལུས་མེར་སྲེག་བཏང་གནང་མཁན་གྱི་གནས་ཚུལ་གྱི་ཐོ་གཞུང་བཅས་པ་ད་ཞིབ་ཕྲ་ཞེ་པོ་ཅིག་བཀོད་གནང་ཤག་ད་དེ་ཚོ་མཐའ་མ་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་ཡག་གི་འཆར་གཞི་དེ་འདྲའི་རེད་ཤག་ལ་ནི། སྤྱིར་བཏང་ནས་ལོ་རེའི་སྙན་ཐོ་འདི་འདྲ་བཏོན་པའི་སྐབས་སུ་རྒྱལ་སྤྱིའི་ཐོག་ནས་དོ་སྣང་ག་ཚད་ཞུ་གི་འདུག་ལགས། ད་ང་ཚོས་འདུག་སེ་ལྟ་དེ་དུས་ཙམ་པ་ལ་སྤྱིར་བཏང་ནས་ང་ཚོའི་སྙན་ཐོ་དེ་ལ་དོ་སྣང་བྱེད་མཁན་ཤུགས་ཆེ་ཤོས་དེ་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཕྱག་ལས་གནང་མཁན་དམིགས་བསལ་སྐུ་ཚབ་མང་པོ་ཞིག་ཡོད་རེད། ཁོང་ཚོས་དོ་སྣང་ཧ་ལས་པའི་བྱེད་ཀྱི་འདུག་འདི་ལ་རྒྱུ་མཚན་ཡོད་རེད། ཁོ་རང་ཚོ་ཡིན་ན་དཔེར་ན་ཆ་བཞག་པར་བྱས་ན། རྒྱལ་སྤྱིའི་ནང་ལོགས་འགྲོ་བ་མིའི་ཐོབ་ཐང་གནས་སྟངས། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲས་ཅིག་ལ་ཅིག་དཀའ་ངལ་ཆགས་ཀྱི་ཡོད་ནའི་རེད། ག་བ་ཡིན་ནའི་གི་རྡོག་རོལ་ཆགས་ཀྱི་ཡོད་ནའི་རེད། འདི་གས་དེ་ལ་ཁོ་རང་ཚོ་གི་ནམ་རྒྱུན་ནས་དོ་སྣང་བྱེད་ཡས་དང་། འདི་གས་ཆགས་དུས་ཙམ་པ་ལ་ཨ་ནི་གཞུང་སུ་ཡིན་ནའི་གི་འདི་གས་ལ་ཁོང་ཚོས་གི་ཅིག་ཁོ་རང་ཚོ་གི་ངོ་རྒོལ་གི་རྣམ་པ་སྟོན་བྱས་གང་བྱས་ད་གནས་ཚུལ་ག་རེ་ཡིན་པ་དང་ཕྱི་གསལ་ནང་གསལ་བཟོ་ཡས་ལ་གནོན་ཤུགས་སྤྲད་ཡས་དང་འདི་གས་ལ་ཧ་ཅང་གི་ཁོང་རང་ཚོ་གི་ཕྱག་ལས་ཧ་ལས་པའི་གནང་གི་ཡོད་རེད། བྱས་ཙང་ཀ་ད་རྒྱ་ནག་གཞུང་གི་སྤྱིར་བཏང་ནས་བཤད་སྲོལ་ཡོད་རེད། ནམ་རྒྱུན་ཅིག་འགྲོ་བ་མིའི་ཐོབ་ཐང་ཕྱག་ལས་གནང་མཁན་ནང་ལོགས་ལ་སྤྱིར་བཏང་ནས་ང་ཚོས་ཅི་འདོད་མི་འདོད་བཤད་དུས་ཙམ་པ་ལ་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་དེ་ད་ལྟ་ལྷན་ཚོགས་ཅིག་ཡོད་རེད། ལྷན་ཁང་ཅིག་ཡོད་རེད། དེ་ལ་ཞེད་ཀྱི་ཡོད་མ་རེད། རྒྱ་ནག་ཞེད་ཡས་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཕྱག་ལས་གནང་མཁན་གྱི་དམིགས་བསལ་སྐུ་ཚབ་དེ་ཚོ་ལ་ཞེད་ཀྱི་ཡོད་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད། དེ་བདེན་པ་རེད་བསམ་གྱི་འདུག་ད་བར་དུ་ཨ་ནི་དམིགས་བསལ་སྐུ་ཚབ་མང་པོ་ད་ལྟ་རེ་གཉིས་ཅིག་ཉེ་ཆར་ད་བོད་ནང་ལོགས་ལ་ཕེབས་ཡས་ཀྱི་ཁོང་ཚོ་གོ་སྐབས་ཆགས་དུས་ཙམ་པ་ལ་ཁོ་རང་ཚོ་ཚུར་ལོག་དུས་ཙམ་པ་ལ་དྲང་པོ་དྲང་བཞག་ཧ་ལམ་ད་རྒྱ་ཆེན་པོ་ཅིག་ཁོང་ཚོ་གིས་དྲང་པོ་དྲང་བཞག་བྲིས་བྱས་དངོས་གནས་ཁོ་རང་བོད་ནང་ལོགས་ལ་དཀའ་ངལ་དེ་དངོས་གནས་ཡོད་པ་དང་དཀའ་ངལ་ཧ་ལས་པའི་གི་རྒྱུ་ཅིག་རྙིང་པ་ཡིན་པ་དང་དེ་དངོས་གནས་གང་མགྱོགས་མགྱོགས་དཀའ་ངལ་སེལ་ཡ་དེ་ཡིན་པ་དང་མང་པོ་ཅིག་ཁོ་རང་ཚོ་དཔེར་ཆ་བཞག་ན་མནར་གཅོད་སྒང་ལ་དམིགས་བསལ་སྐུ་ཚབ་ཕྱག་ལས་གནང་མཁན་སྒང་ལ་ཆགས་ཡོད་རེད། ཨ་ནི་ད་ག་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་སྒང་ལ་ཕྱག་ལས་གནང་མཁན་གྱི་ཡང་ཚོགས་པ་ཆེ་ཁག་མང་པོ་ཅིག་ཡོད་རེད། དེ་གས་ནམ་རྒྱུན་ནས་ཨ་ནི་ཅིག་ང་ཚོའི་གི་ངོས་ང་ཚོའི་ལྟེ་གནས་ཁང་ངོས་ནས་ཅིག་ཉམས་ཞིབ་ཡིན་ནའི་རེད། ཅིག་དང་སྙན་ཐོ་གཅིག་པོ་མ་རེད། ཉམས་ཞིབ་ཀྱི་གནས་ཚུལ་ཞིག་བཏོན་ཡིན་ནའི་ཁོང་ཚོས་ཀྱི་འདི་ལ་ཁོང་ཚོས་ད་ལྟ་དོ་སྣང་ཧ་ཅང་བྱེད་བྱས་ག་ཅག་ང་ཚོའི་གི་ཉམས་ཞིབ་ཞིབ་ཚགས་པོ་བྱེད་བྱས་ཁུངས་དང་ལྡན་པ་ཅིག་ག་དུས་ཡིན་ནའི་གི་གནས་ཚུལ་ག་རེ་ཡིན་ནའི་གི་ཅིག་ཁོ་གོ་བ་མ་ནོར་ཡ་ད་དེ་འདྲས་ཀྱི་ང་ཚོས་བེད་སྤྱོད་བྱེད་བསྡད་ཡོད་རེད་ལགས། ལགས་སོ། ཐུགས་རྗེ་ཆེ། ད་ནང་བཞིན་ཚེ་རིང་རྒྱ་མཚོ་ལགས། ད་དཔེར་ན་ད་རིང་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་འདི་བཏོན་པའི་རྗེས་ལ་ཡིན་ན་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ལོ་ལྟར་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་འདོན་གནང་གི་ཡོད་རེད། དེའི་ནང་ལོགས་ལ་ཡིན་ནའི་བོད་ནང་ལ་དྲག་གནོན་མུ་མཐུད་དེ་ཡོད་པ་དང་མི་གང་བྱུང་འཇུ་བཟུང་མུ་མཐུད་ནས་བྱེད་ཀྱི་ཡོད་པ་དང་ནང་བཞིན་2006ནས་བཟུང་བྱས་བོད་མི་ས་ཡ་2ཙམ་ཅིག་ད་འབྲོག་པ་གནས་སྤོས་བྱས་ཡོད་རེད། དེ་ཚོ་བཀོད་བཞག་ཁྱེད་རང་གི་ངོས་ནས་བོད་ནང་གི་གནས་སྟངས་འདི་ཚོ་མཐོང་པ་དང་ད་རིང་གི་སྙན་ཐོ་དེ་ཚོ་གཟིགས་པའི་རྗེས་ལ་རེ་བ་ར་ཅིག་ག་ཚོད་ཙམ་སྐྱེ་གི་ཡོད། མཇུག་དེ་ཐུང་ཐུང་ཅིག་གསུངས་དང་། ལགས་སེ། ད་ལྟའི་དམིགས་བསལ་གྱི་སྤྱིར་བཏང་དེ་འདྲའི་ཚང་མས་ཧ་གོ་ཡ་དེ་སྤྱིར་བཏང་དཔེ་མི་སྲིད་པའི་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་ང་ཚོ་དེ་རོགས་སྐྱོར་གཅིག་པོ་ལ་བརྟེན་གྱི་ཨ་ནི་ཞུ་ད་རེ་བ་ཆེན་པོ་རྒྱག་ཡ་གི་ཨེ་ཡོད་ན་བསམ་གི་འདུག་ད་སྤྱིར་བཏང་ང་ཚོ་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་རེ་བ་འདྲ་བོ་ཆེན་པོ་ཞེ་པོ་བྱེད་ཀྱི་ཨ་ནི་དེ་འདྲ་བྱེད་བསྡད་པ་ཡིན་ན་སྤྱིར་བཏང་ང་ཚོའི་གནས་སྟངས་ཚང་མ་མང་པོ་ཅིག་མགོ་ཚོས་ཀྱི་ཡོད་རེད། དེ་ཨ་ནི་ང་ཚོ་ད་ལྟ་བར་དུ་ཅིག་རོགས་སྐྱོར་འདྲ་བོ་ཞེ་དྲག་ད་དཔལ་འབྱོར་གྱི་ཐད་ནས་རེད། ཅིག་སློབ་སྦྱོང་གི་ཐད་ནས་རེད། ཏོག་ཙམ་ཏོག་ཙམ་ག་ལ་གང་འཚམ་རག་གི་ཡོད་རེད། དེ་ཡིན་ནའི་ད་ཁ་ཡོད་ལག་ཡོད་ཀྱི་ང་ཚོ་དགོས་བསྡད་ཡ་ཅིག་ཆབ་སྲིད་ཀྱི་ཐད་ནས་ད་ཚང་མ་གི་ལག་པ་འདྲ་བོ་ཞེ་དྲག་རྐྱོང་ཐུབ་ཀྱི་ཡོད་མ་རེད་བསམ་གྱི་འདུག་ད་མ་འོངས་པ་ཡིན་ན་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ཅིག་ལག་པ་འདྲ་བོ་རྐྱོང་ཅིག་ང་ཚོ་ཁ་ཡོད་ལག་ཡོད་ཀྱི་དགོས་བསྡད་རྒྱུ་གི་རོགས་རམ་ཅིག་བྱེད་ཐུབ་ཀྱི་རེད་བསམ་ན་ད་ང་རའི་ངོས་ནས་ཡིན་ན་དེ་གདེང་ཚོད་ཆེན་པོ་ཞེ་དྲག་མི་འདུག་ལགས། ལགས་སོ། ཐུགས་རྗེ་ཆེ། ད་ད་རེས་ཉེ་ཆར་རང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་བཏོན་པའི་2013ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་ནང་དོན་ད་རོབ་ཙམ་ཅིག་རེད། ཡིན་ནའི་ཚང་མ་ལོག་གིས་སྙན་ཐོ་འདི་གཅིག་གཟིགས་ཐུབ་པ་ཡིན་ན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་དྲ་རྒྱའི་ཐོག་ལ་གཟིགས་ཡག་འདུག་བྱས་ཙང་དེ་དོན་དགོངས་འཇགས་ཡོད་པ་ཞུ་གི་ཡིན། ད་རིང་ང་ཚོས་བཅར་འདྲི་ཞུ་ས་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་ཕ་ཡུལ་རྫ་ཆུ་ཁ་ནས་ཡོང་པའི་ཚེ་རིང་རྒྱ་མཚོ་ལགས་གཉིས་རེད། རྣམ་པ་གཉིས་ཀ་ད་རིང་ང་ཚོར་ཡང་གནས་ཚུལ་དེ་ཚོ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ནང་བཞིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་ནི་ལགས་སོ། ཐུགས་རྗེ་གནང་། ང་ཚོའི་གཟའ་འཁོར་རྗེས་མའི་གཟའ་ལྷག་པའི་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་གྲོས་གླེང་ཞུ་ཡག་གི་བརྗོད་གཞི་གཙོ་བོ་དེ་ཨ་ནི་བོད་ཕྱི་ནང་གི་གདན་ས་ཁག་གཙོ་བོར་གྱུར་པའི་དགོན་སྡེ་ཁག་གི་བསླབ་པ་སློབ་གཉེར་གྱི་གནས་ཚད་དང་མ་འོངས་པའི་དཀའ་ངལ་གདོང་ལེན་བྱེད་ཕྱོགས་སོགས་ཀྱི་ཐོག་ལ་ཡང་གྲོས་གླེང་ཞུ་ཡག་ཡིན་པས་གཟའ་འཁོར་རྗེས་མ་ཡང་བསྐྱར་གཟིགས་མ་བསྙེལ་གནང་རོགས་གནང་། ཐུགས་རྗེ་ཆེ།